གཏམ་སྐད་བརྡ་གི་ཚོམས་ནས་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས། ཁ་སང་སྔོན་ནས་ཞུ་བ་ནང་བཞིན། མཁར་ལྕགས་རྩེ་གཡུལ་འགྱེད་ཀྱི་སྐོར་ལ་ཕྲན་བུ་ཅིག་ཞུ་བསམ་སྟེ། ད་ལྟ་བར་དུས་ཚོད་འདྲ་བོ་དེ་ཡག་པོ་ཅིག་ཁོམ་མ་སོང་། དེ་ཞུ་ཡག་གི་དོན་དག་ལ་གོང་དུ་བརྙན་གཅིག་དང་པར་རིས་གཉིས། དེ་ནས་ས་བཅད་འདྲ་བོ་བྲིས་བཞག་པའི་ཡི་གེ་གཅིག་དང་། སྣ་ཁ་ཡི་གེ་འདྲ་བོ་ཅིག་བཏང་བཞག་ཡོད། ཐོག་མ་ས་བཅད་འདྲ་བོ་ཅིག་དགོས་པ་ཡིན་ན། ང་ཚོ་ནམ་རྒྱུན་བཤད་བསྡད་པ་ནང་བཞིན། ག་དེ་ཚོ་མར་བསྒྲིགས་ནས་ཅིག་ཞུ་བ་ཡིན་ན་ཆ་ཚང་བ་འདྲ་བོ་ཅིག་ཡོང་ཡ་ལས་ཁྱད་པར་ཡོད་རྒྱུ་རེད་བསམ། དེ་ཡིན་དུས་ཐེངས་དེ་ག་རེ་བཤད་རྒྱུ་བ་དེ་མཁར་ལྕགས་རྩེ་གཡུལ་འགྱེད་ཟེར་ནས་ལབ་ཀྱི་ན་ཕལ་ཆེར་འགྲིག་ས་རེད་བསམ་གྱི་འདུག་ཨ་ནི་གཡུལ་འགྱེད་དེ་ག་དུས་བྱུང་བའི་གི་དུས་ཚོད་དེ་བྱས། དེ་ནས་ག་བར་བྱུང་བའི་གི་ཡུལ་ཕྱོགས་དེ་བྱས། ག་འདྲས་ཟེར་ནས་གཡུལ་འཐབ་ཡོད་པའི་གི་བརྒྱུད་རིམ་འཐབ་ཚུལ་འདྲ་བོ་དེ་བྱས། ཨ་ནི་གང་གི་ཕྱིར། ག་རེ་བྱས་ནས་དམག་འཁྲུག་དེ་བྱས་ཡོད་མེད། བྱེད་དགོས་རྒྱུ་མཚན་ག་རེ་ཡིན་པ་དེ་བྱས། ཨ་ནི་དམག་འཁྲུག་བྱེད་མཁན་སུ་ཡིན་པ། ཨ་ནི་དམག་འཁྲུག་དེ་གི་ནང་ལོགས་ལ་དམག་མི་ག་ཚོད་ཙམ་ཅིག་ཞུགས་ཡོད་པ། དམག་འཁྲུག་རྒྱུན་རིང་ལོ་ག་ཚོད་ཙམ་བྱུང་ཡོད་པ། དེ་གི་ཤུགས་རྐྱེན་འདྲ་བོ་ག་ཚོད་ཙམ་ཐེབས་ཡོད་པ་ལ་སོགས་པ། ག་དེ་ཚོ་དེ་མར་བང་བསྒྲིགས་ནས་ཅིག་ཞུས་བཞག་པ་ཡིན་ན། གོ་བདེ་བོ་འདྲ་ཆགས་ཡོད་རྒྱུ་རེད་བསམས་སོང་། དེ་ནས་ག་དང་པོ་དེ་ག་རེ་ཟེར་དེ་རེད། དབྱིན་ཇིའི་སྐད་ལ་what་ཟེར་བ། སྐབས་འདི་གང་བཤད་རྒྱུ་བ་དེ་ལ་གོ་བའི་དབང་དུ་བཏང་ནས་མཁར་ལྕགས་རྩེ་གཡུལ་འགྱེད་ཟེར། དོན་རྐྱེན་གང་ཡིན་པ་དེ་རེད། ག་རེ་ཟེར་ཏེ། མཁར་ལྕགས་རྩེ་གཡུལ་འགྱེད་དེ་ག་དུས་བྱུང་བ་རེད་ཟེར་ལབ་པ་ཡིན་ན། ཕྱི་ལོ་729་ནས་755་གི་བར་ལ་བཞག་དགོས་ཡོད་པའི་བཟོ་འདྲ་ཅིག་རེད་ཤག་དེ་ལས་སྔ་ཕྱི་བརྒྱུད་རིམ་ཐོབ་ཤོར་རིམ་པ་མང་པོ་བྱུང་ཡོད་རེད་བ། ང་ཚོ་བོད་ཀྱི་བཙན་པོ་མེས་ཨག་ཚོམ་གྱི་ཁ་ཐོག་ཁྲི་སྲོང་ལྡེ་བཙན་གྱི་ཡབ་མེས་ཨག་ཚོམ་གྱི་སྐུ་རིང་ལ་ཆགས་བསྡད་ཡོད་རེད། དེ་ནས་གཡུལ་འགྱེད་དེ་ག་བར་བྱས་པ་རེད། ཡང་ན་མཁར་ལྕགས་རྩེ་ཟེར་ཡ་དེ་ག་བར་ཡོད་རེད་ཟེར་ན། གོང་གི་པར་རིས་གསུམ་ཕུད་ནང་ལོགས་ནས་དང་པོ་དེ་དང་གསུམ་པ་དེ་གིས་ཧ་གོ་ཐུབ་ཡ་ཅིག་རེད། གསུམ་པ་དེ་གུ་གལ་ས་ཁྲ་གི་ནང་ལོགས་ལ་ངས་དམར་རྟགས་བརྒྱབ་ནས་བཏང་གི་ཡོད། འོ་དེ་གི་རྩ་བའི་ཆ་ནས་ས་ཕྱོགས་ཡུལ་ཕྱོགས་འདྲ་དེ་ག་བ་ཡིན་མིན་ཧ་གོ་ཐུབ་ཡ་བྱས། ཡུལ་དངོས་ཀྱི་མཁར་ལྕགས་རྩེ་གི་ཡོད་ས་གི་ས་ཆ་དེ་ག་འདྲ་ཡིན་མིན་དེ། ཨ་ནི་བརྙན་དང་པོ་དེ། འདུག་སྐོར་ར་བརྒྱབ་ནས། ཌོན་གྱི་གནམ་ནས་མར་རྒྱབ་ཀྱི་ཐོག་ཅིག་འདུག་འོ་ས་ཆ་དེ་ལས་ངོས་ཟིན་བསྡད་ཀྱི་འདུག་འོ་དེ་ལས་ད་ད་ལྟ་ཡིན་ན་ཅིག་རྡོ་ཕུང་འདྲ་ཅིག་མ་གཏོགས་གང་ཡང་མི་འདུག་སྔོན་མ་དེ་རི་དེ་གང་ཚང་མ་ད་མཁར་བྱས་ནས་ཐག་རིང་ཐག་ནས་ལྕགས་རི་བསྐོར་ནས་འོ་འདུག་སེ་ཡོད་པའི་སྐད་ཆ་བཤད་ཀྱི་འདུག་བ། དེ་ནས་པར་གཉིས་པ་དེ་ད་མཁར་ལྕགས་རྩེ་འཐབ་འཁྲུག་དང་འབྲེལ་བའི་སྐོར་ལ་མི་གི་དཔེ་མཚོན་གྱི་རི་མོ་བྲིས་ཡོད་པ་ཅིག་རེད་ཤག་ད་དེའི་བཟོ་ལྟ་འདྲ་ཅིག་བྱས་ཡོད་རེད། ད་དེ་ག་རེ་ག་འདྲ་བྱས་ནས་ཟེར་ཡ་དེ་ད་ཕལ་ཆེར་འབྲེལ་བ་ཆགས་ཀྱི་འདུག་བ། ད་ལྟ་རི་མོ་དེ་ནང་བལྟས་པ་ཡིན་ན་མཁར་གྱི་ནང་ལོགས་ལ་ཐོག་མ་རྒྱ་ཡོད་པའི་བཟོ་འདྲ་ཅིག་འདུག་བ། རྒྱ་ཡིག་བྲིས་འདུག་བ། དེ་མཁར་གྱི་རྩེ་གི་དར་ལྕོག་དེ་ཚོའི་ངོས་སུ། དེ་ཡིན་དུས་མཁར་གྱི་ནང་ལོགས་ལ་རྒྱ་ཡོད་བསྡད་མཁན། ད་ཕྱི་ལོགས་ནས་ཡར་འཛེགས་ཡོང་ནས་མཁར་འཕང་མཁན་དེ་ད་བོད་པ་ཡིན་དགོས་པའི་ཚོད་འདྲ་ཅིག་རེད་བ། ཡང་བོད་པ་གིས་ཟིན་པའི་སྐབས་སུ་རྒྱ་གིས་མཁར་རྫོང་དེ་གཏོར་རྒོལ་བྱས་ས། ད་དེ་ཐོབ་ཤོར་མང་པོ་ཅིག་བཤད་ཡ་ཡོད་རེད། དེ་ཚོ་དེ་ད་ང་ཚོ་བརྗོད་གཞི་གཙོ་བོ་འདྲ་བོ་དེ་ཆགས་ཀྱི་རེད་བསམ་གྱི་འདུག་ས་ཁྲ་དེ་ཚུར་ཆེ་རུ་བཏང་ནས་བལྟས་ཡ་ཡིན་ན། མཚོ་ཆེན་པོ་དེ་མཚོ་སྔོན་པོ་རེད། དེ་གི་འོག་གི་མཚོ་ཆུང་ཆུང་འདྲ་བོ་ཅིག་འདུག་དེ་མར་ཆུ་ཡར་བཀག་ནས་དབྱིན་ཇིའི་སྐད་ལ་ཌེམ་ཟེར་གྱི་འདུག་ཆུ་རྫིང་འདྲ་བོ་བཟོས་བཞག་པ་ཅིག་མ་གཏོགས་ཁོ་རང་བྱུང་གི་མཚོ་དེ་འདྲ་གི་ཡིན་པའི་སྐད་ཆ་བཤད་ཀྱི་མི་འདུག་ད་ལྟ་དམར་རྟགས་ཡོད་ས་ དེ་ད་མཁར་ལྕགས་རྩེ་ཟེར་ས་དེ་རེད། སྒོ་སྒོར་ས་ཁྲ་གི་ནང་ལོགས་ལ་དེ་ལས་སི་ཁྲོན་ག་རེ་ནས་སི་ཊི་ཅི་ཅི་བྲིས་ཀྱི་འདུག་བ། དེང་སང་གི་དབང་དུ་ཞུས་པ་ཡིན་ན་དེ་སྟོང་སྐོར་རྫོང་གི་ཁོངས་གཏོགས་ཆགས་བསྡད་ཤག་དེ་ནས་མཚོ་སྔོན་པོའི་ཕྱོགས་ལ་ཚུར་བལྟས་ཚུར་ཡོང་བའི་གི་ལ་ཉག་འདྲ་ཅིག་ཡོད་ས་རེད་བསམ་བསམ་དེ་ལས་ནི་ཉི་ཟླ་རི་བོ་ཟེར། རྒྱ་སྐད་ལས་རི་བོ་ཁྲིན་ལིན་ཟེར་ཡ་དེ་དེ་རེད་ཟེར་ནས་ད་མང་པོ་ཅིག་གིས་དེ་ངོས་འཛིན་བྱེད་ཀྱི་འདུག་བ། རྒྱ་དང་བོད་གཉིས་ཀྱི་བར་གྱི་ཆིངས་ཡིག་བཞག་པའི་ནང་ལོགས་ནས་ད་སྔ་ཤོས་ཀྱི་གྲས་ཅིག་རི་བོ་ཁྲིན་ལིན་ལས་ས་མཚམས་འབྱེད་པའི་རྡོ་རིང་དེ་ནས་བཙུགས་ཡོད་རེད་ཟེར་ནས་ལབ་བསྡད་ཡོད་ཀི། ད་རི་བོ་ཁྲིན་ལིན་དེ་དེ་ཡིན་ཟེར་ནས་འོ་དེ་འདྲས་བཤད་ཀྱི་འདུག་ད་རི་བོ་ཁྲིན་ལིན་དེ་ཡིན་པ་དང་ཨ་ནི་མཁར་ལྕགས་རྩེ་དེ་ཡིན་མིན་བརྒྱ་ཆ་100་ད་ཁག་པོ་རེད་དེ། ད་ད་ལྟའི་ཆ་ལ་ལོ་རྒྱུས་སྨྲ་བ་ཕལ་ཆེ་བ་ཅིག་ཧ་ལམ་བརྒྱ་ཆ་90་སྐོར་ཡ་བཟུང་ཅིག་དེ་ངོས་འཛིན་བྱེད་བསྡད་ཀྱི་འདུག་དེ་ནས་གཡུལ་འགྱེད་དེ་ག་དུས་བྱུང་བ་རེད་ཟེར་ན། ད་སྔོན་ཆད་མང་པོ་བྱས་ཡོད་བསྡད་པ་རེད། དེ་གི་ནང་ལོགས་ནས་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཐོག་མར་འཁོད་པ་དེ་ཕལ་ཆེར་741་གི་ལོ་ལ། མཁར་ལྕགས་རྩེ་སླར་ཐོབ་ཟེར་ཅིག་ཏུན་ཧོང་ཡིག་རྙིང་གི་ནང་ལོགས་ལ་ཡོང་གི་ཡོད་རེད། ལོ་དེ་ལ་བཙན་པོ་ཁྲི་ལྡེ་གཙུག་བཙན་མེས་ཨག་ཚོམ་སྐུ་དངོས་ས་ཕྱོགས་དུ་བ་ལ་ཕེབས་ནས་དམག་བརྒྱབ་ཡོད་པའི་སྐོར་གསལ་གྱི་ཡོད་རེད་ལ། དེ་མ་ཡིན་པའི་རྒྱ་ཡི་མཁར་དར་ཧིང་ལ་སོགས་པ་དང་མཁར་མང་པོ་ཕབ། དེ་ནས་དམག་གི་སྒྲིག་གཞི་དང་དེ་ཚོ་ལེགས་བཅོས་དང་བྱས་རྗེས་ཅན་དེ་ཚོ་ལ་བྱ་དགའ་གནང་ཡ་ལ་སོགས་པ་དང་དེ་འདྲའི་སྐོར་མང་པོ་གསལ་གྱི་འདུག་དེ་དང་ཆབས་ཅིག་ཏུ་ལོ་དེ་ལ་མཁར་ལྕགས་རྩེ་སླར་ཐོབ་ཟེར་ཅིག་ཏུན་ཧོང་ཡིག་རྙིང་ནང་ལ་འདུག་སེ་ཡོང་གི་ཡོད་རེད། དེ་བྱེད་དུས་སླར་ཐོབ་ཟེར་ཡོང་དུས་དེ་གི་སྔོན་ལ་ཡང་ཕར་ཅིག་ཤོར་ཡོད་པ་དེ་ཤོར་གོ་གི་ཡོད་རེད། ཡིན་ན་ཡང་ཕར་ག་འདྲས་སེ་ཤོར་ཡོང་པའི་གི་སྐོར་དེ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་གསལ་གྱི་མི་འདུག་བ། དེ་བྱེད་དུས་ཕར་ག་འདྲས་ཤོར་ཡོང་མིན་སྐོར་དེ་བཙལ་ག་འགྲོ་དུས་ད་རྒྱ་གི་ཡིག་ཚང་གི་ནང་ལོགས་ལ་འགྲོ་ནས་ཐང་རུས་གསར་རྙིང་དང་གསེར་གཞོང་མེ་ལོང་ལ་སོགས་པ་དེ་ཚོ་ནང་ལོགས་ལ་འགྲོ་དགོས་ཀྱི་ཡོད་རེད། དེ་ཚོ་ནང་ལོགས་ལ་ལྟ་ཡོང་དུས་729་གི་ལོ་ལ་རྒྱ་ནག་གི་དམག་དཔུང་གིས་བོད་ཀྱི་ལག་ནས་ཕར་འཕྲོག་སོང་བ། འོ་དེ་གསལ་པོ་ཧ་གོ་ཐུབ་ཀྱི་ཡོད་རེད། བྱས་ཙང་729་གི་ལོ་ལ་ཕར་འཕྲོག་སོང་བ་དེ་741་གི་ལོ་ལ་ཨ་ནི་ཡང་བསྐྱར་བོད་ཀྱིས་ཚུར་བླངས་པ་དེ་ང་ཚོས་གསལ་པོ་བྱས། རྒྱ་བོད་གཉིས་ཀྱི་ཡིག་ཚང་མ་གོང་བསྒྲིགས་ནས་གདན་སྟེང་ནས་ལོ་ཚིགས་མར་ཤར་ཡོང་དུས་ཁོ་ཏག་ཏག་རང་འཕྲོད་བསྡད་ཡ་འདུག་སེ་ཅིག་ཆགས་ཀྱི་འདུག་བ། 729་གི་ལོ་ལ་རྒྱ་གིས་ག་འདྲས་ཟེར་ནས་ཕར་འཕྲོག་ཡོད་མེད་ཀྱི་སྐོར་དེ་ད་རྒྱ་གི་ཡིག་ཚང་ཡིག་ཆ་བྱས་ནས་མ་གཏོགས་བོད་ཀྱི་ཡིག་ཚང་གི་ནང་ལོགས་ནས་གསལ་ག་ཟེར་རག་གི་ཡོད་མ་རེད། རྒྱ་གི་ཡིག་ཚང་ལྟར་ན་729་གི་ཟླ་3་པའི་ཚེས་པ་24་གི་ཉིན་མོ་དེ་ལ་མཁར་ལྕགས་རྩེ་ཁོ་ཚོ་གིས་སྤར་བ་ཡིན་ཟེར། མཁར་ལྕགས་རྩེ་ཁོ་ཚོ་གིས་ལེན་པའི་སྐབས་སུ་མཁར་གྱི་ནང་ལོགས་ལ་བོད་པ་གི་དམག་མི་600་ལྷག་ཅིག་འདུག་ཟེར། 600་ཡོད་པའི་ནང་ལོགས་ནས་དམག་མི་400་སྐད་ཅིག་སྐྱེས་པ་ཡིན་ཟེར། ཨ་ནི་200་ཙམ་ཞིག་ཁྲིད་ཡོང་ནས་རྒྱལ་ས་ཁྲང་ཨན་ལ་མར་ཁྲིད་ཡོང་ནས་ཨ་ནི་གོང་མ་ལ་རྩིས་འབུལ་ཞུས་པ་ཡིན་ཟེར། རྩིས་འབུལ་ཟེར་ན་ད་བོད་པ་གི་དམག་མི་ཟེར་དེ་མི་ཟེར་འདི་འདྲའི་འདྲ་བ་ཅིག་འདུག་ཟེར་ནས་ཁོ་ད་ལྟད་མོ་བསྟན་ཡག་གི་བཟོ་འདྲ་བྱས་ཡིན་རྒྱུ་རེད་བ། འོ་འདུག་སེ་བྱས་རྒྱ་ནག་གི་ཡིག་ཚང་ནང་ལོགས་ལ་གསལ་གྱི་འདུག་བ། ད་དེ་ནས་ནས་བཟུང་སྟེ་29་ནས་ད་30་ནས་བྱས་ནས་41་གི་བར་ལ་ད་ལོ་11 12་ཅིག་ཆགས་ཀྱི་འདུག་བ། དེ་དེ་གི་རིང་ལ་ད་ས་ཕྱོགས་ཡུལ་ཕྱོགས་དེ་གི་ཕྱོགས་དེ་ལ་ནི་བོད་པ་ལ་དམག་ཕམ་ཉེས་བསྟུད་མར་བྱུང་བསྡད་པ། ས་མང་པོ་ཤོར་བསྡད་པ། མཚོ་སྔོན་པོ་གི་གཡས་གཡོན། མཚོ་སྔོན་པོ་གི་དཀྱིལ་ལ་ད་ནི་མཚོ་སྙིང་མ་སྡེ་བ་ཟེར་གྱི་འདུག་དེ་མེད་འགྲོ་བསམ་གྱི་འདུག་ཁོ་ཚོ་གི་མཚོ་དམར་པོའི་འཇིང་གི་དཀྱིལ་གྱི་ཇི་ལིན་གྱི་ གླིང་ཕྲན་ནས་ཅི་ལབ་གི་འདུག་ད་གཏམ་ཆུང་གླིང་ཕྲན་འདྲ་བ་ཅིག་ག་ལ་ཡོད་ནས་འོ་དེ་ལས་ཡིན་ཅི་མ་དགའ་ཚོ། རྡོ་སི་ཅི་ནས་ཨ་ནི་མཚོ་སྔོན་པོའི་ཕྱོགས་ལ་ད་ལོ་10་ཙམ་ཅིག་རིང་ལ་བོད་དམག་ཟེར་ཞེ་དྲག་མཐོང་ཡ་མེད་པ་བཟོས་ཡིན་ཟེར་ནས་རྒྱ་གི་ལོ་རྒྱུས་ནང་ལོགས་ལ་རྡོ་སི་བཤད་བསྡད་ཀྱི་འདུག་བ། ད་འདི་ནས་གནད་དོན་འདྲ་བོ་གཅིག་ག་རེ་ཆགས་ཡོད་རེད་ཟེར་ན། 729་ལོ་བོད་ཀྱི་ལག་ནས་རྒྱ་གིས་འཕྲོག་པ་ཡིན་ཟེར་ཡོང་དུས་དེ་གི་སྔོན་ལ་ཡང་བོད་ཀྱི་ཡིན་བསྡད་པ་ཅིག་དེ་ཟེར་གྱི་ཡོད་རེད། གཉིས་པ་དེ་རྒྱ་གི་ཡིག་ཚང་གི་ནང་ལོགས་ལ་སྐབས་དེ་དུས་མཁར་ལྕགས་རྩེ་འཕྲོག་མཁན་གྱི་དམག་དཔོན་དེ་ཚོ་ལ་དཔའ་རྟགས་དང་། མཁར་ལྕགས་རྩེ་འཕྲོག་པ་དང་ཨ་ནི་དེ་གི་གཡས་གཡོན་ལ་མངའ་ཁོངས་རྒྱ་བསྐྱེད་པ་ཡིན་ཟེར་ནས་འདུག་བ། རྒྱ་བསྐྱེད་པ་ཡིན་ཟེར་ཡོང་དུས། དེ་གི་སྔོན་ནས་ཐང་གི་ས་ཆ་ཡིན་ན་རྒྱ་བསྐྱེད་ཟེར་ཡ་དེ་འབྲེལ་བ་ཟེར་གྱི་ཡོད་མ་རེད་བ། འོ་དེ་འདྲའི་གི་ཐོག་ནས་དང་། ཨ་ནི་ས་ཆ་གི་མིང་དེ་བརྗེས་ནས་མཁར་ལྕགས་རྩེ་ཟེར་ཡ་དེ་མིང་དེ་བརྗེས་ནས་ཀྲེན་ཝུན་ཅུན་ཟེར་ནས་ཨ་ནི་མིང་ཁོ་རང་གསར་པ་བཏགས་ཡིན་ཟེར། འོ་དོ་ཟེར་བྱས་ནས་ད་ལོ་10་ཙམ་ཅིག་གི་རིང་ལ་ཨ་ནི་ས་ཆ་དེ་ཚོ་ལ་བོད་དམག་བསྟུད་མར་དུ་ཕམ་ཉེས་མང་པོ་བྱུང་བ་རེད་ཟེར། དོ་ཟེར་བཤད་ཀྱི་འདུག་ད་དེ་ཕམ་ཉེས་འབྱུང་དགོས་པའི་རྒྱུ་མཚན་གྱི་ཐོག་ལ་ད་བསམ་བློ་བཏང་སྟངས་འདྲ་མི་འདྲ་མང་པོ་ཡོང་གི་རེད་བ། དེ་ནས་རིགས་གཅིག་གིས་དེ་འདྲའི་གི་ད་ལོ་10་ཙམ་ཅིག་གི་རིང་ལ་ཕམ་ཉེས་འབྱུང་ཡ་དེ་དག་ནི་མཁར་ལྕགས་རྩེ་དེ་ལྷོད་གཡེང་ཤོར་ནས་རྒྱ་ལ་ཤོར་བ་དེ་ག་རང་གིས་ཨ་ནི་ས་ཕྱོགས་དེ་ཚོ་ཚང་མ་དེ་རྒྱ་གི་གར་ཞིག་བཞིན་འདྲ་བོ་ཆགས་སོང་བ་རེད་ཟེར། འདུག་སེ་བཤད་ཀྱི་འདུག་ཨ་ནི་མཁར་ལྕགས་རྩེ་དེ་འདྲའི་ཤོར་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་ཡོང་དུས། གཅིག་ནི་སྐབས་དེ་དུས་བོད་ཀྱི་དམག་ཤུགས་གཙོ་བོ་དེ་བྱང་ཕྱོགས་ལ་ཡོད་རེད་ཟེར། ཁ་སང་ང་ཚོ་སྔོན་མ་གཅིག་ཞུས་ཡིན་པ། ཤིན་ཅང་དང་དེ་གི་བྱང་གི་ངོས་ལ། དེ་ནས་མར་གི་བྲུ་ཤ་མར་གི་ཟེར་དུས། ད་ཤིན་ཅང་དང་དེ་ཚོ་གཞུང་དེ་ཡིན་ན་མར་ལྷོ་ཕྱོགས་ཀྱི་བྲུ་ཤ་དེང་སང་པ་ཀི་སི་ཐན་ཨབ་གྷ་ནི་སི་ཐན་དང་ཏ་ཇིག་སི་ཐན་གྱི་ཕྱོགས་དུ་བ་ནས་བྱས་ནས་ཨ་ནི་ཁ་ཛག་སི་ཐན་གྱི་ཕྱོགས་དུ་བ་འཐབ་འཁྲུག་མང་པོ་བྱས་ཡོད་གི་ཡོད་པའི་སྐོར་དེ་བཤད་ཡིན་པ། བྱས་ཙང་བོད་ཀྱི་དམག་ཤུགས་ལྟེ་བ་དེ་དུ་བ་བྱས། ཨ་ནི་མཁར་ལྕགས་རྩེ་ཁོ་རང་སྲུང་མཁན་དེ་ལ་དམག་མི་600་ལྷག་ཙམ་མ་གཏོགས་མེད་པ་བྱས། འདུག་སེ་དེ་ཡང་ལྷོད་གཡེང་ཤོར་བ་དང་སྟབས་བསྟུན་ཤོར་བ་མེད་འགྲོ་ཟེར། སྤྱིར་བཏང་གི་མཁར་ལྕགས་རྩེ་དངོས་སུ་མ་ལེན་པའི་སྔོན་ནས་དེ་གཡས་གཡོན་ལ་ད་ཡང་བོད་ཀྱི་དམག་སྒར་མང་པོ་ཡོད་ས་ལ་དེ་ཚོ་གཏོར་ནས་མཚོ་སྔོན་པོའི་རྒྱུད་ཀྱི་དམག་སྒར་དེ་ཚོ་ལ་དམག་བརྒྱབ་ནས་དེ་ཚོ་མཐར་སྐྲོད་བཏང་ནས་ཨ་ནི་དེ་གི་རྗེས་ལ་མཁར་ལྕགས་རྩེ་དེ་གཏོར་བའི་སྐོར་དེ་བཤད་ཀྱི་འདུག་བ། དེ་བྱེད་དུས་ཨ་ནི་ཡང་ཁོ་གྲོགས་མེད་སྐད་ཆ་འདྲ་བོ། རྟ་ཁྱུ་གཅིག་པའི་རྫིང་བུ་ནང་གི་ཆགས་བསྡད་ཡོད་ཡིན་ན་མཁར་བཙན་པོ་ག་ཚད་ཡིན་ན་ཡང་ལོ་ནས་ལོ་ལ་བརྟན་ཡ་ཁག་པོ་རེད་བ། ལྷག་པར་རི་མགོ་ལ་ཡིན་ན། ཨ་ནི་གཅིག་ལ་ཟ་ཡ། གཉིས་ལ་ཆུ། ཆུ་དེ་དེ་ལས་ཛ་དྲག་ཆེ་ཡ་རེད། གལ་སྲིད་ཆུ་མེད་པ་ཡིན་ན། ཁོ་གཅིག་དགོས་དགོས་རེད་བ། ད་དེ་འདྲའི་གི་ཤོར་ཡིན་རྒྱུ་རེད་ཟེར་ནས་དེ་འདྲའི་གསུང་མཁན་ཡང་འདུག་ངས་མཚམས་མཚམས་ལ་འདི་འདྲའི་བསམ་གྱི་འདུག་སྔོན་མ་ཁྲ་མོ་གླིང་གི་གཏམ་རྒྱུད་ཟེར་དེ་བྲིས་པའི་སྐབས་སུ་ད་ངས་ལོ་རྒྱུས་དང་སྤྲེལ་རེས་བྱས་ནས་བྲིས་ཡོད་རེད་བ། དེའི་ནང་ལོགས་ལ་བྲིས་ཡོད། སྐབས་དེ་དུས་སྐབས་འདི་ས་ཕྱོགས་འདི་ལ་ཕམ་ཉེས་བསྟུད་མར་མང་པོ་ཡོང་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་རྦད་ཀྱི་སྟག་སྒྲ་ཁོང་ལོད་དེ་མ་ཉེས་ཁ་གཡོག་ཕོག་ནས་དམར་གསོད་བཏང་བ་རེད་བ། བོད་བཙན་པོས། དེ་727་ཡིན་ན་8་ཡིན་ན་གཅིག་རེད། ཨ་ནི་29་ནས་མཁར་ལྕགས་རྩེ་ཤོར་བ། རྦད་སྟག་སྒྲ་ཁོང་ལོད་ཀྱིས་དམག་སྤྱི་བྱས་ནས་བློན་ཆེན་པོ་བྱས་པའི་སྐབས་ལ་ད་དེ་གི་ཕྱོགས་ལ་ཞེ་པོ་སྐད་གྲགས་བཞག་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཨ་ནི་རྒྱ་ནག་གིས་ཕྲ་མ་བཅོས་ནས་བོད་བཙན་པོ་ལ་སྐྱག་རྫུན་བཤད་ནས། ཨ་ནི་བོད་བཙན་པོ་གི་བརྟག་དཔྱད་མ་ཐུབ་པ་བྱས་ནས་སྟག་སྒྲ་ཁོང་ལ་དམར་གསོད་བཏང་བ་ཡིན་ཟེར་ནས་དེ་ཡོང་གི་ཡོད་རེད། སྟག་སྒྲ་ཁོང་ལ་བཀྱོན་ཕབ་ནས་དེ་བྱས་པའི་སྐོར་དེ་ཏུན་ཧོང་ཡིག་ཆ་ལ་སོགས་པ་བོད་ཀྱི་ལོ་རྒྱུས་ནང་གསལ་གྱི་ཡོད་རེད། དེ་ཕྲ་མ་བཅོས་ནས་བསད་པ་ཡིན་ཟེར་དེ་རྒྱ་གི་ལོ་རྒྱུས་ཁོ་རང་ནང་ལ་གསལ་གསལ་ཐིང་ཐིང་བྲིས་འདུག་བ། དེ་ཚོ་དེ་ནས་དམག་མི་དེ་ཚོ་ངར་ཤུགས་འདྲ་བོ་ཅིག་ཆགས་མེད་འགྲོ་བསམ་བསམ་ཅིག་འདུག་གཉིས་པ་དེ། ང་ཚོ་དམག་འཁྲུག་གི་སྐབས་སུ་ག་འདྲས་ཅིག་ཡིན་ན་ཡང་། ཕ་རོལ་པོ་གི་གནས་ཚུལ་ཤེས་རྟོགས་དགོས་ཡ། ད་སོ་སོའི་ངོས་ནས་བཤད་པ་ཡིན་ན་སོ་སོའི་གནས་ཚུལ་དེ་ཕ་རོལ་གྱིས་ཧ་མ་གོ་ཡ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། བྱས་ཙང་སྐབས་དེ་དུས་བོད་ཀྱི་གནས་ཚུལ་སྤྱི་དང་ཡང་སྒོས་ཤར་ཕྱོགས་ཀྱི་གནས་སྟངས་དེ་རྒྱ་གིས་གསལ་པོ་ཞེ་པོ་ཅིག་ཧ་གོ་གི་མེད་འགྲོ་བསམ་གྱི་འདུག་ང་ཚོ་ཏུན་ཧོང་ཡིག་ཆ་མར་ལྟ་རེད་བ། སྐབས་དེ་དུས་རྒྱ་ནག་གི་ཕོ་ཉ་ཧ་ལམ་ལོ་རེ་རེ་བོད་ལ་རེ་རེ་སླེབས་ཤག 730ནས་40ཡས་མས་དུ་བ་ལ། སྐབས་དེ་དུས་རྒྱ་བཟའ་ཀོང་ཇོ་འདི་བོད་ལ་ཡོད་རེད་བ། མེས་ཨག་ཚོམ་གྱི་རྒྱ་བཟའ་ཀོང་ཇོ། ང་ཚོ་ཁྲི་སྲོང་ལྡེ་བཙན་གྱི་ཨ་མ་རེད་མ་རེད་ཟེར་རྩོད་པ་བརྒྱབ་བསྡད་རྒྱ་བཟའ་ཀོང་ཇོ་རྗེས་མ་དེ། ད་དེ་ལས་ཁ་བཞག་ཟེར་ན་མི་འདུག་ད་དེ་འདྲའི་གི་ཐོག་ནས། ལྷག་པར་དུ་729ནས་41ལ་ཡང་བོད་ཚུར་ལེན་རེད་བ། དེ་གི་བར་ལ་ཧ་ལམ་ལོ་རེ་རེ་ལ་རྒྱ་གི་ཕོ་ཉ་རེ་རེ་བོད་ལ་སླེབས་བསྡད་པ་དེ་གསལ་གྱི་འདུག་བྱས་ཙང་དེ་ཚོ་གིས་བོད་ཀྱི་གནས་སྟངས་སྤྱི་དང་ཡང་སྒོས་མདོ་སྨད་ཀྱི་དམག་གི་ཁ་གྲངས་དང་སྟོབས་ཤུགས་དང་ག་འདྲས་སེ་བསྡད་ཡོད་མེད་དེ་ཏན་ཏན་ཁོ་ཚོས་ཉི་མ་བྱེད་ཀྱི་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་འདྲས་ལ་བརྟེན་ནས་ཨ་ནི་ལོ་10ཙམ་གྱི་རིང་ལ་བསྟུད་མར་དམག་ཕམ་དགོས་ཡོད་ཀྱི་རྒྱུ་མཚན་གཅིག་དེ་མེད་འགྲོ་བསམ་བསམ་རེད། དེ་ནས་ལོ་10ཙམ་གཅིག་གི་རྗེས་ལ་བོད་བཙན་པོས་དཔུང་ཆེན་དྲངས་ནས་མཁར་ལྕགས་རྩེ་ཡང་བསྐྱར་ཚུར་བླངས་པ་རེད་བ། དཔུང་ཆེན་དྲངས་ཟེར་དགོས་རྒྱུ་མཚན་ག་རེ་ཟེར་ན། བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་དམག་གི་ཁ་གྲངས་དང་དེ་འདྲ་ཞེ་པོ་ད་སྐད་མི་འདུག་བཙན་པོ་ངོ་མའི་དམག་སྣ་ཁྲིད་ཡོད་པ་དེ་གཅིག་གསལ་གྱི་ཡོད་རེད། ཨ་ནི་མཁར་དར་ཧིང་ལ་སོགས་པ་མང་པོ་ཕབ་པའི་སྐོར་དང་དེ་གསལ་གྱི་ཡོད་རེད། མཁར་ལྕགས་རྩེ་སླར་ཐོབ་ཟེར་ཡ་གཅིག་གི་བསྡུས་བསྡུས་ཅིག་མ་གཏོགས་ཞིབ་ཕྲ་སྐད་ཡོད་མ་རེད། ཡིན་ན་ཡང་ཁོ་གནད་འགག་མང་པོ་ཅིག་ཚང་ཡོད་རེད་བ། ཁོ་དོན་ཆེན་གནད་བསྡུས་ཀྱི་ལོ་ཚིགས་ཟེར་ཡ་དེ་རྩ་བའི་ཆ་ནས་ཁོ་བསྡུས་བསྡུས་རེད་བ། རྒྱ་ནག་གི་ལོ་རྒྱུས་ཀྱི་ནང་ལོགས་ལ་བོད་བཙན་པོའི་དམག་འབུམ་བཞི་ཐམ་པ་ས་ཕྱོགས་དེ་བ་ལ་དྲངས་སོང་། དམག་བརྒྱབ་སོང་ཟེར་བྲིས་ཡོད་རེད་བ། ད་འབུམ་བཞི་ཟེར་དུས་ཞེ་དྲག་མང་པོ་རེད་བ། དེང་སང་སྟོབས་ཆེན་ར་ཤི་ཡ་རྒྱལ་ཁབ་དེ་ཡིན་ན་ཡང་ད་དམག་འབུམ་རེ་རེ་རུག་ཡ་ལ་ག་ཚོད་དཀའ་ངལ་འདུག་སྐབས་དེ་དུས་དམག་འབུམ་བཞི་ཟེར་ཡོང་དུས་བྱས་ཙང་ད་ངས་བོད་བཙན་པོའི་དཔུང་ཆེན་དྲངས་ནས་ཟེར་ནས་ལབ་དགོས་ཡ་གི་རྒྱུ་མཚན་དེ་རེད། ད་སྐབས་དེ་དུས་མཁར་ལྕགས་རྩེ་དེ་ཚུར་ལེན་པའི་སྐབས་སུ་དམག་འཁྲུག་ནི་ག་འདྲ་བརྒྱབ་ཡོད་མེད་དེ་ཡང་ཞིབ་ཕྲ་སྐད་ཡོད་མ་རེད། རྒྱ་གི་ཐང་ཧྲུའུ་དེ་ཚོ་ནང་ལོགས་དམག་འཁྲུག་ཁ་ཤས་ཞིབ་ཕྲ་བྲིས་ཡོད་རེད་དེ། སོ་སོ་ཐུབ་པའི་སྐབས་སུ་རེད་མ་གཏོགས་ཤོར་འགྲོ་བའི་སྐབས་སུ་དེ་ཙམ་གྱི་གི་མང་པོ་བྲིས་མི་འདུག་ཡིན་ན་ཡང་གནད་འགག་ཅིག་ག་རེ་ཟེར་ན་སྐབས་དེ་དུས་ཨ་ནི་བོད་པའི་དམག་འབུམ་བཞི་དྲངས་ནས་ས་ཕྱོགས་དེ་ལ་ཅིག་བོད་པ་གི་བྱེད་སྟངས་དེར་ཁོ་ཚོས་དམག་ཟོར་ཆེན་མོ་ཟེར་ནས་ཐ་སྙད་དེ་བཏགས་ཡོད་རེད་ཟེར་གི་འདུག་དམག་ཟོར་ཆེན་མོ་ཟེར་ཡོང་དུས་ད་བོད་པ་གི་ཞེ་པོ་ཚབས་ཆེན་པོ་སེལ་ཐབས་བྱས་ཡོད་པ་དེ་ཕལ་ཆེར་གསལ་པོ་རེད། གཅིག་ལ་ལོ་10ཙམ་གཅིག་གི་རིང་ལ་དེ་བ་ལས་ཞེ་པོ་ཁོ་ཚོ་གི་དེ་བྱས་བསྡད་པ་དེ་དང་། ཨ་ནི་གཉིས་པ་དེ་གོང་དུ་ཞུས་པ་ནང་བཞིན་མཁར་ལྕགས་རྩེ་རང་གི་ནང་ལོགས་ལ་སྲུང་མ་600ཡོད་པ་ནང་ལོགས་ནས་ས་400བཀས་བཅད། 200རྒྱ་ནག་ལ་ཁྲིད་ནས་ད་དེ་ཚོ་ཡང་བསད་ཡོད་བཀར་བཅད་ཡོད། ཧ་གོ་ཡ་ཡོད་མ་རེད་བ། དེ་ལྟར་དེ་འདྲའི་གི་ད་ཤ་འཁོན་འདྲ་བོ་དེ་ཤུགས་ཆེན་པོ་ཡོད་པ་ལ་བརྟེན་ནས་བསད་རེས་གཏུབ་རེས་མང་པོ་བྱས་མེད་འགྲོ་བསམ་གི་ཡོད་རེད། དེ་ལྟར་གང་ལྟར་41གི་ལོ་ལ་བོད་པ་ལ་ཡང་བསྐྱར་མཁར་ལྕགས་རྩེ་དེ་ཚུར་ཐོབ་པ་རེད་ཟེར། 741གི་ལོ་ལ་བོད་བཙན་པོ་གི་ལག་པ་ལ་ཚུར་ཐོབ་པ་ནས་བཟུང་སྟེ། ད་ལོ་ཕལ་ཆེར་བཅུ་གྲངས་ཅིག་གི་རིང་ལ། ལོ་བརྒྱད་དགུ་ཅིག་གི་རིང་ལ། ཡང་ས་ཕྱོགས་དེ་ཚོ་གཙོ་བོ་བྱས་པའི་དེང་སང་གི་དབང་དུ་བྱས་པའི་ད་ཀན་སུའུ་དང་སི་ཁྲོན་གྱི་ཕྱོགས་ཀྱི་ད་རྒྱ་གི་ས་ཁུལ་མང་པོ་ལ་དམག་བརྒྱབ་ནས། ད་དེ་ཚོའི་སྐོར་དེ་ད་ནས་ཞུ་མི་དགོས་པ་བྱས་ནས་ཁ་ཐུག་ང་ཚོ་མཁར་ལྕགས་རྩེ་གི་སྐོར་ལ་ཞུ་བ་ཡིན་ན། ད་ལྟ་ཡོངས་གྲགས་ལྕགས་རྩེ་ལབ་འདུག་བ། མཁར་ལྕགས་རྩེ། ངས་ཅོག་ཙེ་མེད་འགྲོ་བསམ་གི་ཡོད་རེད། ང་ཚོ་ཕོར་པ་བཞག་ས་ཅོག་ཙེ་ཡོད་བ། གང་གི་བརྙན་ཐུང་དེར་ལྟ་རེད་བ། དེ་ཚོའི་སྐོར་དེ་ད་ག་རེ་བྱས་ནས་ས་ཆ་དེ་ཐོག་ལ་དམག་རྒྱག་གི་ཡོད་མེད་དེ་ག་འདྲའི་འདྲ་བ་ཆེ་ཆུང་ག་འདྲ་ཡིན་མིན་སྐོར་ཅིག་ཡོད་རེད། ད་དེ་ཁ་ཐུག་ཞུས་ན་འགྲིག་ས་རེད། གང་ལྟར་741གི་ལོ་བོད་པ་གིས་བླངས་པ་ནས་བཟུང་སྟེ། ད་ས་ཕྱོགས་ཡུལ་ཕྱོགས་དེ་དང་ད་དེ་ཟེར་དེ་དེ་ཙམ་མ་རེད། ད་མ་གི་ཀན་སུའུ་དང་དེ་གི་ཡན་ཆད་ད་རྒྱ་ལ་བས་དེ་དཀའ་ངལ་འཕྲད་ཡོད་ཟེར་བ། དེ་ཡིན་དུས་ད་རྒྱ་ནག་གོང་མ་གི་དམག་དཔོན་སྐད་གྲགས་ཆེ་རིང་ཆེ་ཚད་ལས་དེ་མཁར་དེ་ཚུར་ལེན་དགོས་ཀྱི་ཡོད་ཟེར་ནས། བཀའ་སྔོན་རྗེས་བྱས་ནས་གཅིག་གིས་མ་ཡོང་ན་གཅིག་གཅིག་གིས་མ་ཡོང་ན་གཅིག་སྔོན་མ་དེ་གི་གནས་དབྱུང་བཏང་ཤིག་ཆད་པ་བཅད་ཤིག་རྗེས་མ་དམག་དཔོན་རིམ་པ་བཏང་ཤག་ཡིན་ན་ཡང་49གི་ལོ་བར་དུ་ལ་ལེན་ཐུབ་མི་འདུག 49གི་ལོ་ལ་ཡང་རྒྱ་ནག་གི་ལག་པ་ལ་ཕར་ཤོར་འགྲོ་བའི་སྐབས་སུ། མཁར་དེ་གི་ནང་ལོགས་ལ་མཁར་སྲུང་གི་བོད་པའི་དམག་མི་400འདུག་ཟེར་ནས་བྲིས་འདུག་བ། ད་སྔོན་མ་29གི་ལོ་ལ་ལེན་འགྲོ་དུས་600ཙམ་ཡོད་རེད་ཟེར་བྲིས་ཡོད་རེད་བ། ད་ད་ལྟ་400མ་གཏོགས་ཡོད་པའི་སྐོར་དེ་བྲིས་ཡོད་མ་རེད། ད་དམག་མི་400དེ་གི་གཅིག་འཛིང་དུས་ནི་རྒྱ་ནག་གི་དམག་མི་ཁྲི་ཁ་ཤས་བསད་པ་རེད་ཟེར། ད་ཐང་རུ་བོད་ཡིག་ནང་ཚུར་འགྱུར་ཁ་ཤས་ཡོད་རེད་བ། འགྱུར་ཁ་ཤས་ནང་ལོགས་ལ་སྟོང་ཕྲག་ཁ་ཤས་ཟེར་ནས་བྲིས་ཤག་ད་ལྟ་འཇམ་དབྱངས་དར་རྒྱས་ཡིན་བསམ་སོང་། འགྱུར་གསར་པ་ཅིག་འདུག་བ། ཁོ་ཚོ་གི་འགྱུར་དེའི་ནང་ལོགས་ལ་ཡིན་ན་ནི་ཁྲི་ཁ་ཤས། ཁྲི་ཁ་ཤས་ཟེར་ཏེ་ད་ཉུང་མཐའ་ལ་ཁྲི་གཅིག་དེ་ཡིན་གི་རེད་བ། བོད་པའི་དམག་མི་400ཙམ་ཅིག་གིས་ད་ཐང་གི་དམག་མི་ཁྲི་གཅིག་ལྷག་ཙམ། ད་ཁྲི་ཁ་ཤས་ཟེར་དངོས་གནས་བྱས་ན་ཁྲི་གཅིག་གཉིས་གསུམ་ཅིག་གི་སྐད་ཆ་རེད་བ། རྡོ་སི་བསད་པ་རེད་ཟེར། ད་ཡིན་ན་ཡང་མང་ནས་ཉུང་ངུ་མ་བསྟན་ཟེར་ན་རེད། རྩ་བའི་སྐོར་རི་དང་མཁར་རྫོང་དེ་བཙན་པོ་བྱས་ནས་ལས་སླ་བོ་ལག་འཁེལ་མཁན་ཅིག་ཡིན་ས་མ་རེད། ཁོ་ས་བབ་ཀྱི་ཆ་ནས་མི་གཅིག་གིས་མི་བརྒྱ་ཕྲག་མང་པོ་གདོང་ལེན་བྱེད་ཐུབ་ཡག་གི་གནས་སྟངས་དེ་འདྲའི་ས་བབ་ཀྱི་ཆ་ནས་ཡོང་གི་ཡོད་རེད་བ། ཡིན་ན་ཡང་ད་མཁར་རྫོང་དེ་ལས་དཔའ་དང་དཔུང་རོགས་དང་རྒྱབ་སྣོན་འདྲ་བ་ཅིག་མེད་པ་ཡིན་ན་ནི་ཁོ་ལོ་ནས་ལོ་ལ་དེ་བསྡད་ཐུབ་ཡ་ཡོང་མེད་པ། རི་རྐང་མགོ་ལ་ཟ་ཡ་འཐུང་ཡ་ཚང་མ་དགོས་ཀྱི་རེད་བ། དེ་ལྟར་དེ་འདྲའི་གི་ཐོག་ནས་མཐའ་སྔ་མ་དེ་ཁོ་ཚོ་ད་ནང་ལོགས་ནས་ཟ་རྒྱུ་དང་འཐུང་རྒྱུ་དང་ཚང་མ་རྫོགས་ནས་དེ་ཆ་མེད་འགྲོ་སྲིད། ང་ཚོ་གཞན་ཕར་བཞག་དུས་ད་རི་མགོ་ཟིན་ཡ་དེ་ཁྱད་པར་གཅིག་ག་རེ་ཟེར་ན་རྦབ་རྡོ་སྒྲིལ་ཡ་དེ་རེད་བ། ད་རྦབ་རྡོ་དེ་སྲུང་སྐྱོབ་བྱེད་དགོས་རེད་བ། དེ་ཡང་རྫོགས་ནས་མདའ་འཕེན་ཡང་མདའ་ཡང་རྫོགས་པ་ཡིན་ན་ཨ་ནི་གྲི་གཅིག་པོ་ལྷག་གི་རེད། གྲི་གཅིག་པོ་ལྷག་དུས་ཨ་ནི་ཞེ་དྲག་ཞེ་དྲག་གི་གང་ལ་ཡོད་ན་འོག་ལ་ཡོད་ན་ཁྱད་པར་ཞེ་དྲག་གང་ཡོད་མ་རེད་བ། བྱས་ཙང་དེ་འདྲའི་གི་གང་ལྟར་ཡང་749གི་ལོ་ལ། ཕར་ཤོར་སོང་བ་རེད་ཟེར། སྐབས་དེ་དུས་རྒྱ་ནག་གི་དམག་དཔོན་དེ་ཚོ་དེ་ད་ང་ཚོ་ཁོ་ཚོ་མིང་དེ་ང་ཚོ་བློ་ལ་ཡག་པོ་བསྡད་ཀྱི་མི་འདུག་བ། དམག་མི་གི་གྲངས་ཀ་འདྲ་བོ་དེ་ཁྲི་6བཏང་འདུག་བ། དམག་སྡེ་ཆེན་པོ་གསུམ་ཡང་ན་ས་ཁུལ་ཆེན་པོ་གསུམ་ནས་ནི་དམག་ཧྲག་བསྡུས་བྱས་པའི་གི་དམག་ཁྲི་6། མཁར་རྫོང་དེའི་ནང་ལོགས་ལ་བོད་པ་དམག་མི་400ཡོད་རེད་ཟེར། འོ་དེ་གི་ད་རྒྱ་གི་ཐང་རུ་གི་བྲི་སྟངས་ནས་མར་བལྟས་ན་ཧ་ལམ་ལོ་གསུམ་མ་ཟིན་ཟིན་ཙམ་ཅིག་འཛིང་མེད་འགྲོ་བསམ་བསམ་རེད། 745 46ནས་འགོ་བཙུགས་འདུག་བ། ཨ་ནི་བློན་པོ་ཁ་ཤས་ཀྱིས་ད་ང་ཚོ་འདི་འཐབ་ནས་ཁྱོན་ནས་ཡོང་གི་མ་རེད་ཟེར། ཁོ་རི་ས་བཙན་པོ་ཡིན་ཙང་དེ་ལ་ཐབས་དང་ཇུས་དང་ཅིག་དགོས་རེད་ཟེར་དུས་ཁ་ཤས་ཀྱིས་ཁོ་ཉུང་ཉུང་ཅིག་ཧ་མི་ལས་ཧོ་མི་ཀི་སི་འགྲོ་ཁ་བྱས། ཨ་ནི་སོ་སོ་སྲོག་ཤོར་དམག་ཕམ་ཡང་ཆད་པ་ར་དེ་འདྲས་དེ་འདྲས་བྱས་ནས་ཨ་ནི་ཡང་ནས་ཡང་དུ་བྱས་ནས་ད་གཞུག་ལ་བཀའ་བཙན་པོ་ཕབ་ནས། ནི་མཁར་རྫོང་ལེན་ཐུབ་པ་ཡིན་ན་ཐུབ་པ་རེད། མ་ཐུབ་ན་མར་ལོག་ཡོང་བ་ཡིན་ན་དེ་བསད་ཡ་ཡིན་ཟེར་ནས་དམག་དཔོན་དེ་གས་ལ་དེ་བྱེད་དུས། ད་མདུན་ལ་སོང་ཤི་ན་ཤི་བ་རེད། མར་ཡོང་ན་ཡང་ཤི་རྒྱུ་ཡིན་ཙང་ད་ཤི་འཐེབ་རོང་འཐེབ་བྱས་ནས་མཐའ་སྔ་མ་དེ་ལས་མཁར་རྫོང་དེ་ལེན་ཐུབ་ཚུལ་བྱུང་བ་རེད་ཟེར་ནས་རྡོ་སི་ཡིན་འདུག་བ། ད་སྐབས་དེ་དུས། 749ཟེར་ཡོང་དུས་ཁ་སང་ང་ཚོ་ཁྲ་ར་སི་ཡོན་རྒྱལ་དེ་51ལོ་ལ་རེད་བ། དེ་ཡིན་དུས་740ནས་50 དང་51གི་བར་གྱི་གནས་སྟངས་ཀྱི་ང་ཚོ་ཁ་སང་གོང་ནས་ཞུས་ཟིན་པ་རེད། དེ་གི་ཕྱོགས་རྩ་ཅིག་ཧ་གོ་ཐུབ་ཡོད་རེད། བོད་བཙན་པོའི་དམག་མི་གི་སྐབས་དེ་དུས་ཡར་གྱི་བྲུ་ཤ་ནས་ཀྱི་དེང་སང་གི་དབང་དུ་བྱས་པ་ཡིན་ན་པ་ཀི་སི་ཐན། ཨབ་གྷན་སི་ཐན། ཏཱ་ཇི་ཀི་སི་ཐན། ཁི་ཀི་སི་ཐན། ཨུ་ཛི་བེ་ཀི་སི་ཐན། ནི་ཤིན་ཅང་གི་བྱང་ངོས་ནས་ཅིག་ད་མར་བརྒྱབ་བསྡད་ཀྱི་ཡོད་རེད་བ། དེ་དང་ཆབས་ཅིག་ཏུ་དམག་འབུམ་ཕྲག་མང་པོ་ཅིག་བོད་ལྷོ་ཕྱོགས་ཡུན་ནན་གྱི་ཕྱོགས་ནས་དམག་བརྒྱབ་བསྡད་ཀྱི་ཡོད་རེད་ཟེར། སྐབས་དེ་དུས་རྒྱ་གི་ཡང་ཐང་རུ་ནང་ལ་གསལ་གྱི་ཡོད་རེད། བྱས་ཙང་དེ་བྱེད་དུས་741གི་ལོ་ལ་མཚོ་སྔོན་པོའི་ཕྱོགས་དེ་ལ་བོད་བཙན་པོའི་དམག་འབུམ་བཞི་ཐམ་པ་སླེབས་ཡོད་རེད་བ། དེ་གི་ལོ་ཁ་ཤས་ཅིག་གི་རིང་ལ་དགའ་རོགས་དེ་བྱས་ནས། ཨ་ནི་དམག་མང་བ་ཅིག་མར་ལྷོ་ཕྱོགས་འཇང་གི་ཕྱོགས་ལ། དེང་སང་ཡིན་ན་ཡུན་ནན་གྱི་ཕྱོགས་ནས་མར་རྒྱ་ནག་གི་ཕྱོགས་ལ་ཁ་གཏད་ཡ་དང་། ཨ་ནི་དོམ་གཅིག་བོད་ནུབ་བྱང་གི་ཕྱོགས་ལ་ཡོད་བསྡད་པ། མཚོ་སྔོན་གྱི་ཕྱོགས་ལ་དམག་ཡོད་ད་ཡོད་པ་རེད་དེ། ཁོ་དེ་ཙམ་མང་པོ་མེད་པ། དེ་གི་སྔོན་ལ་དམག་འབུམ་བཞི་གི་ཅིག་དེ་ཡོད་པ་ཡིན་ཙང་། དེ་གི་འབུད་སྒྲ་འདྲ་བོ་ཅིག་གི་ད་ལོ་ཁ་ཤས་ཅིག་དེ་ལ་གས་ཡོང་གི་མ་རེད་བསམ་ནས་ལྷོད་གཡེང་གི་དེ་ཚོ་ཤོར་མེད་འགྲོ་བསམ་བསམ་རེད། གང་ལྟར་དེ་འདྲ་བྱས་ནས་49ལོ་ཡང་བསྐྱར་རྒྱ་ནག་ལ་ཕར་ཤོར་རེད་ཟེར། ད་དེ་ནས་56ལོ་ལ། 756གི་ལོ་ལ་ཡང་བསྐྱར་བོད་བཙན་པོས་ཚུར་བླངས་པ་རེད་ཟེར། ད་དེ་ནས་ནི་བཟུང་སྟེ་ནི་བོད་བཙན་པོའི་འོག་ལ་ནི་རང་འཇགས་བྱས་ནས། འདུག་སེ་བྱས་ནས་ད་དེ་ལས་ཐོབ་ཤོར་གྱི་རིམ་པ་འདྲ་བ་དེ་མང་པོ་འདུག་ཨ། དེ་ནས་56གི་ལོ་ལ་བོད་བཙན་པོས་ཚུར་བླངས་པའི་སྐོར་དེ་ཡང་ད་རྒྱ་གི་ཐང་རུ་ནས་གཙོ་བོ་དེ་བྱས་རེད་མ་གཏོགས། ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་དེ་ཙམ་ཡོང་གི་ཡོད་མ་རེད། རྩ་བའི་སྐོར་ཧ་མ་གོ་ཡ་གང་ཡང་མེད་པ་རེད། ད་སྐབས་དེ་དུས་བོད་ཀྱི་ས་མཚམས་དེ་ལུང་ཤན་གྱི་བར་དུ་མར་སླེབས་བསྡད་ཡོད་རེད་བ། ད་ད་ལྟ་730ཡར་བཟུང་གི་ནང་ལོགས་ལ་འདི་བ་ལ་ཡ་ཐང་གིས་བྱེད་ཀྱི་རེད་ཟེར་ཡ་དང་། 734ལ་ཡིན་བསམ་སོང་། རི་བོ་ཁྲི་ལིང་གི་ཆིངས་ཡིག་ཟེར་ཡ་དེ་བཞག་ནས་ས་མཚམས་དེ་འདི་བ་བྱེད་རེད་ཟེར་ཡ་དེ་གཅིག་བྱས་ན་ཡིན་སྲིད་པ་རེད། ཡིན་ན་ཡང་ད་དེ་གི་རྗེས་ནས་བཟུང་སྟེ་ནི་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ད་མི་ནས་མ་མ་མ་བྱས་ནས། 783ལོ་གི་ཆིན་ཧྲུའུ་གི་ཆིངས་ཡིག་ཟེར་ཡོང་དུས། ད་ཁ་སང་ངས་དེ་ཚོ་ནང་ཏོག་ཙམ་ཏོག་ཙམ་ཞུས་ཡིན་པ། སྤྱིར་བཏང་ངས་དེ་ཚོའི་སྐོར་ལ་ས་ར་ནང་བོད་ཟེར་དེ་གི་ནང་ལོགས་ལ་ས་ར་ནང་ལ་རི་མོ་འཐེན་རྟགས་བརྒྱབ་ནས་ལེ་ཚན་འདྲ་བོ་ཁ་ཤས་ཅིག་ཡོད་རེད། རི་བོ་ཁྲི་ལིང་ནས་ས་མཚམས་མར་ཕྱིན་པ་ཡིན་ན། མི་ཉག་ཧ་ལ་སྒང་། མི་ཉག་ཧ་ལ་སྒང་ཟེར་དུས་ང་ཚོ་གི་བོད་པ་གི་མི་ཉག་དེ་མ་རེད། སྐབས་དེ་དུས་ཀྱི་མི་ཉག་དེང་སང་ཡིན་ན་ཀན་སུའུ་དང་དེ་ཧྲན་ཤི་དང་དེ་བར་དུ་ཧ་ལས་འདུག་བ། བོད་ཡིག་ཁ་ཤས་ནང་ལོགས་ལ་ཧ་ལ་ཤིན་ཟེར་བྲིས་ཡོད། ཧ་ལ་ཤིན། ཤིན་ཟེར་ཡ་དེ་རྫོང་དང་དེ་འདྲའི་སྐད་ཆ་མ་རེད། ཧྲིན་ཟེར་ཕལ་ཆེར་དེ་རི་གི་མིང་། རྒྱ་གི་རི་ལ་ཧྲིན་ཡིན་ན་ཧྲང་ཡིན་ན་ཅི་ལབ་གི་འདུག་དེ་བོད་པ་གི་མཚམས་མཚམས་ལ་ཤ་ནས་ཤིན་ཟེར་བྲིས་ཡིན་ས་རེད། བོད་ཡིག་ཁ་ཤས་ནང་ལོགས་ཧ་ལ་སྒང་ཟེར་འདུག་བོད་ཀྱི་ལོ་རྒྱུས་རྙིང་པ་ཁ་ཤས་ནང་ལ་རྒྱ་བོད་ཀྱི་ས་མཚམས་དེ་སྟོད་ནས་བ་དྷ་ཤི་དུང་གི་སྒམ་པོ་དང་སྨད་ནས་རྒྱ་ཡུལ་ཏེང་ཚང་ཡན་ཆད་ཟེར་ནས་བྲིས་ཡོད་རེད་བ། རྒྱ་ཡུལ་ཏེང་ཚང་དེ་ཕལ་ཆེར་དེ་མི་ཉག་གི་ས་ཆ་དེ་རེད། མི་ཉག་ལ་རྒྱ་གི་ཏང་ཤང་ཡིན་ན་ཅི་ལབ་གི་འདུག་བ། ཏང་ཤང་ཟེར་དུས་ཏེང་ཚང་ཟེར་ནས་བོད་པས་བྲིས་མེད་འགྲོ་བསམ་གི་ཡོད་རེད། འོ་དེ་ནས་ད་མར་ལུང་ཤན་གྱི་རི་རྒྱུད་ནས་བྱས། ཆིན་རུ་ནས་བྱས། རྨེ་རུ་ནས་བྱས་ནས་འདུག་སེ་བྱས་ནས་འགྲོ་གི་ཡོད་པ་ཡིན་ཙང་། དེ་ནས་མཁར་ཅོག་ཙེ་དེ་ཡ་ཟི་ཡ་ཆོད་ཚར་བ་དེ་བོད་ཁ་དེ་ལས་རྒྱ་གི་ཐུག་ཐུག་བྱེད་ས་དེ་རག་གི་ཡོད་མ་རེད། ཨོ། གཏམ་སྐད་གྲགས་ཀྱི་ཚོམས་ནས་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། ཁ་སང་སྐད་ཆ་དེ་མཇུག་ཡོངས་སུ་གྲུབ་པ་འདྲ་བ་ཅིག་བྱུང་མ་སོང་། ཡང་དེའི་བར་ལ་སྐད་ཆ་བཤད་དགོས་ན་སྟབས་བདེ་བོ་ཅིག་བྱུང་མ་སོང་། གོང་ལ་པར་རིས་ཁ་ཤས་ཅིག་ཕུལ་གྱི་ཡོད། པར་རིས་དེ་ཚོ་དེ་ཁ་སང་ཞུས་བསྡད་པའི་རྒྱ་སྐད་ལ་རི་བོ་ཁྲི་ལིང་ཟེར་བསྡད་ཡ་དང་། ང་ཚོ་བོད་སྐད་ལ་ཉི་ཟླ་རི་བོ་ཟེར་བསྡད་དེ་རེད་ཟེར། འོ་དེ་གི་རྣམ་པ་བཀོད་པ། དེང་སང་འཛུགས་སྐྲུན་འདྲ་བོ་ག་རེ་བྱས་ཡོད་མེད། འོ་དེ་གུ་གལ་གྱི་ས་ཁྲ་ཁོ་རང་གི་ནང་ལོགས་ལ་ཡུལ་དངོས་ཀྱི་པར་དེ་འདྲ་འདྲ་བོ་བཞག་བཞིན་འདུག་བ། པར་དང་པོ་གཉིས་ནི་དེ་རེད། པར་གསུམ་པ་དེ་ཁ་སང་ཞུས་དེ་གི་མཁར་ལྕགས་རྩེ་ཟེར་དེ་གི་ ཟངས་དཀར་ཡོད་ས་གི་རི་དེ་གི་ངོས་ཅིག་རེད་ཟེར་ནས་འོ་འདུག་སེ་ལབ་གི་འདུག་བ། ད་ཁ་སང་བཤད་མཚམས་འདྲ་བོ་དེ་ག་པར་སླེབས་སོང་ཡིན་ཞེ་པོ་གི་མགོ་ཚོས་མ་སོང་སྟེ། ངས་པར་དེ་ཚོ་བཏང་ནས་ག་རེ་ཞུ་སྙིང་བྲོ་ཟེར་ན། མཁར་ལྕགས་རྩེ་ཟེར་ཡ་དེ་དེ་ཡིན་མིན་དང་། ཨ་ནི་རི་བོ་འཕྲིན་ལས་ཟེར་ཡ་དེ་དེ་ཡིན་མིན་གྱི་ཐོག་ལ་དོགས་སློང་ཅིག་ཞུ་དགོས་བསམས་སོང་། སྤྱིར་བཏང་ད་ལྟའི་ཆ་ལ་བོད་ཀྱི་ལོ་རྒྱུས་སྨྲ་བ་90%ལྷག་ཙམ་ཅིག་གིས་གཅིག་གྱུར་གྱིས་མཁར་ལྕགས་རྩེ་དང་རི་བོ་འཕྲིན་ལས་ཟེར་དེ་ས་ཆ་དེ་གཉིས་ལ་ངོས་འཛིན་བྱེད་བསྡད་ཀྱི་འདུག་སྟེ། ས་ཆ་དེ་གཉིས་ཀྱི་ལོ་རྒྱུས་ཟེར་ན་རེད། བཟོ་ལྟ་ཡུལ་དངོས་ཀྱི་གནས་སྟངས་འདྲ་བོ་ག་འདྲ་ཡོད་མེད་དེ་ད་རྒྱ་ནག་གི་ལོ་རྒྱུས་རྙིང་པ་གི་ནང་ལོགས་ལ་ཡོང་གི་ཡོད་རེད་བ། དེ་གཞི་ལ་བཞག་པ་ཡིན་ན་ཡང་ཕྱོགས་ཁ་ཤས་ནས་དོགས་པ་ཟ་དགོས་འདྲ་བོ། ཏོག་ཙམ་ཡོད་པའི་བཟོ་འདྲ་བོ་འདུག་གང་ལྟར་ངས་དེ་ལ་བརྟེན་ནས་དོགས་སློང་ཅིག་ཞུ་དགོས་བསམས་སོང་། ང་ཐོག་མར་སྐབས་སུ་བབ་པ་ང་ཚོ་མཁར་ལྕགས་རྩེ་དེ་བཤད་པ་ཡིན་ན། མཁར་ལྕགས་རྩེ་ཟེར་དེ་མཐའ་བཞི་ཟེར་གི་མ་རེད། ད་རྦད་དེ་བྲག་རི་གཡང་གཟར་ཡིན་པ། ཧ་ཅང་གི་འགྲོ་སྟངས་ཁག་པོ་ཡོད་པ། འགྲོ་སྟངས་བདེ་བོ་མེད་པ། ལམ་ཁ་གཅིག་མ་གཏོགས་མེད་པ། ལམ་ཁ་དེ་བཀག་པ་ཡིན་ན་དེ་ལས་སླ་བོ་གི་མཁར་དེའི་ནང་ལོགས་ལ་འགྲོ་མི་ཐུབ་ཡ། དེ་གཅིག་ཤེས་ཀྱི་ཡོད་རེད། ད་དེ་ཤེས་པ་དང་ནི་རྒྱ་ནག་གི་དམག་མི་60000གིས་ཕར་རྒོལ་བྱས་པ། མཁར་དེའི་སྟེང་ལ་བོད་པ་གི་དམག་མི་མང་དུས་ནི་600ལྷག་ཙམ་བསྡད་ཀྱི་ཡོད་པ། འདུག་སེ་གི་སྐད་ཆ་ཅིག་ཡོང་གི་ཡོད་རེད་བ། སྐད་ཆ་དེ་ཚོ་གཞི་ལ་བཞག་ནས་ད་དེང་སང་གི་མཁར་ལྕགས་རྩེ་འདི་རེད་ཟེར་གི་ས་ཆ་དེ་ལ་འགྲོ་ལྟ་ཡོང་དུས། ད་དེ་ག་འདྲས་ཡིན་ན། རི་འདི་གི་ཟེར་ལ་དམག་མང་པོ་དེ་འདྲས་600 700དེ་འདྲས་བསྡད་ས་གི་མཁར་ག་འདྲས་འདྲ་ཅིག་ཡོད་ན། ཤོང་གི་ཡོད་ན་མེད་ན། ལྷག་པར་དུ་རི་འདི་གི་རྩེ་ལ་དམག་མི་60000གིས་ཕར་རྒོལ་བྱེད་དགོས་ཟེར་ཏེ་ད་ག་འདྲས་སེ་བྱེད་དགོས་རེད། དེ་ཏོག་ཙམ་ཁག་པོ་མེད་འགྲོ་ཟེར་ཡ་དང་། ཨ་ནི་ལྷག་པར་དུ་རི་དེ་གི་རྩེ་ལ་ཆུ་འདྲ་བོ་དང་དེ་འདྲ་གང་ཡང་མེད་པ་ཡིན། ད་གནའ་སྔ་མོ་ཡོད་མེད་གང་ཤེས་ཏེ་ད་ལྟའི་ཆ་ལ་བྱེད་དུས་ཀྱི་དེ་འདྲའི་གི་ཆ་ནས། དེ་བ་ལས་དེ་འདྲའི་གི་ད་རྒྱ་བོད་གཉིས་ལ་སྐད་གྲགས་ཡོད་བསྡད་པའི་མཁར་དེ་འདྲའི་ཡོད་ན་མེད་ན་ཟེར་ཡ་དང་། གལ་སྲིད་དེ་འདྲའི་གི་རི་མཐོན་པོ་ཅིག་གི་སྒང་ལ་མཁར་ཅིག་ཡོད་པ་ཡིན་ན་ཡང་དེ་ཕན་ཐོགས་འདྲ་བོ་ད་ག་ཚད་ཅིག་ཡོང་གི་རེད། ད་སྲོག་འདྲ་བོ་རྒྱབ། དོ་བ་འདྲ་བོ་བཏང་གོ་འདྲ་བོ་བརྒྱབ་ནས་ཅིག་གལ་ཏེ་ཡིན་ན་ཡིན་ན་དེ་རེད་མ་གཏོགས་གི། ཨ་ནི་ཞི་བའི་གི་དེ་ཕར་རྒོལ་བྱེད་ཡ་ཡིན་ན་རེད། ཚུར་འགོག་སྲུང་བྱེད་ཡ་ཡིན་ན། ནི་དམག་དཔུང་ཤེད་འདྲ་བོ་བྱས་ནས་ད་དམག་ཁྲི་མང་པོ་ལ་ཡིན་ན་དེ་གི་ཕན་ཐོགས་སུ་གི་ཡོང་གི་ཡོད་ན་མེད་ན། ཨོ་དེ་འདྲའི་གི་དོགས་སློང་ཅིག་བྱེད་ཀྱི་འདུག་བ། གཉིས་པ་དེ་མཁར་ལྕགས་རྩེ་སྐོར་བཤད་ཡོང་དུས་ཁོ་ཚོས་ག་རེ་བཤད་ཡོད་རེད་ཟེར་ན། མཁར་ལྕགས་རྩེ་ནས་ནུབ་ཕྱོགས་སུ་ལེ་བར་10སོང་བ་ཡིན་ན། ས་དང་རི་ཚང་མ་དམར་པོ་རེད་ཟེར། རི་དེ་ལ་ལ་དམར་ཟེར་ནས་ཡང་བོད་པ་ཚོས་ལབ་གི་འདུག་ཟེར་ནས་འདུག་ཟེར་གྱི་ལབ་གི་འདུག་བ། ད་ལ་དམར་ཟེར་ཡ་དེ་དང་རི་བོ་འཕྲིན་ལས་ཟེར་ཡ་དེ་གཉིས་དེ་གཅིག་པ་ལ་ངོས་འཛིན་བྱེད་ཀྱི་འདུག་བ། ད་རྒྱ་སྐད་བོད་སྐད་ཁྱད་པར་ནི་མེད་འགྲོ། དེ་བྱས་ཏེ་ད་ད་ལྟ་མཁར་ལྕགས་རྩེ་ནས་ལེ་བར་10ཙམ་གྱི་ས་ལ་ནི་རི་བོ་འཕྲིན་ལས་ཡང་ལ་དམར་ཡོད་རེད་ཟེར་ཡོང་དུས་ད་ཉི་ཟླ་རི་བོར་ངོས་བཟུང་གི་ཡོད་རེད་བ། ད་ཉི་ཟླ་རི་བོ་དེ་ཆ་མཚོན་པ་ཡིན་ན་དམར་པོ་ཅིག་རེད་མི་འདུག་བསམ་གི་ཡོད་རེད། ད་ངའི་དོགས་པ་གཅིག་དེ་རེད། སྤྱིར་བཏང་སྤང་དེ་ཕར་སྔོ་བ་ཡིན་ན་འོག་གི་ས་དང་དམར་པོ་འདྲ་བ་ཡིན་ན་ཅི་ཤེས་ཏེ། ད་ས་དམར་པོ་རི་དམར་པོ་ལ་དམར་པོ་ཟེར་ཡོང་དུས་ཕར་ལྟ་བའི་སྐབས་སུ། རྒྱང་རིང་པོ་བ་ཡང་ན་ཉི་མ་ཐ་ནས་ཕར་ལྟ་ཡོང་དུས་ནི་དམར་ཤིག་ཤིག་ཡོད་མཁན་ཅིག་ལ་གོ་དགོས་རེད་བ། བྱས་ཙང་ད་ལྟ་ང་ཚོའི་བོད་པ་གི་ཉི་ཟླ་རི་བོ་ཟེར་དེ་ཡ་དེ་སྤང་རི་སྤང་ལྗོངས་མ་གཏོགས་གི་ཕར་ལྟ་ཡོང་དུས་ནི་ཁོ་དམར་པོ་འདྲ་བོ་ཅིག་ཡོད་པའི་བཟོ་འདྲ་ཅིག་མི་འདུག་བ། སྐབས་དེ་དུས་དམར་པོ་ཡིན་པ་ད་ལྟ་སྤང་ཆགས་པའི་གི་ཡང་བརྒྱུད་རིམ་འདྲ་བོ་དང་དཔང་རྟགས་འདྲ་བོ་དེ་ནི་བསྟན་ཡ་ཡོད་ན་གང་ཤེས་མ་ཐུབ། ད་དེ་ག་འདྲ་ཡིན་ན་བསམ་ནས། འོ་དོགས་པ་ཟ་ཡ་ཅིག་རེད་ཤག་ད་ད་ལྟའི་ཆ་ལ་རི་བོ་ཁྲི་གླིང་ཡང་ལག་དམར་དེ་ཉི་ཟླ་རི་བོ་ལ་ངོས་འཛིན་བཟོས་ནས། ད་དེ་ལ་རྒྱ་བཟའ་ཀོང་ཇོ་གི་སྐུ་འདྲ་འདྲ་བོ་བཞེངས་ནས་འཛུགས་སྐྲུན་ཞེ་པོ་བཟོས་ནས། སྐབས་དེ་དུས་ཀྱི་རྡོ་རིང་དང་མེད་པ་བཟོ་ཚར་རེད། ཐང་རྒྱལ་རབས་ཀྱི་སྐབས་ནས་མེད་པ་བཟོས་ཡིན་ཟེར་ནས་ཐང་རུ་ཁོ་རང་ནང་འདུག་བ། ཡང་དེ་གི་རྗེས་ལ་རྒྱ་གི་དམག་དཔོན་དེ་ཚོ་ཡོང་ནས་རྡོ་རིང་དེ་གི་བཤིག་བཅུག་བྱས་པའི་སྐོར་དེ་གསལ་གི་ཡོད་རེད། ཡིན་ན་ཡང་ད་ལྟའི་ཆ་ལ་ཡང་དེ་བ་རྡོ་རིང་སྒང་ད་དེ་ཡིན་པའི་བཟོ་ལྟ་འདྲ་བོ་ཚོད་འདྲ་བོ་བྱས་ནས་འཛུགས་སྐྲུན་ཞེ་པོ་ཅིག་བྱས་བསྡད་འདུག་བ། ད་ལྟ་པར་དེ་གི་ནང་ལོགས་ལ། སྐྱེས་དམན་དཀར་པོ་ཅིག་འདུག་བ། ད་ལྟའི་བར་གྱི་རྒྱ་བཟའ་ཀོང་ཇོ་ཡིན་ལབ་གི་ཡོད་རེད། རྒྱ་བཟའ་ཀོང་ཇོ་རྗེས་མ་དེ་གི་ཁ་ཐོག་ཆགས་ཀྱི་ཡོད་རེད་བ། ད་རི་བོ་ཁྲི་གླིང་འདི་ཁ་སང་ངས་ཅིག་ཞུ་ཞུ་ཡིན་བསམ་སོང་། སྐོར་མང་པོ་ཐོན་བསྡད་དེ། འོ་དེ་འདྲའི་དང་འབྲེལ་བ་བཏགས་ནས་ཁོ་ཚོས་དེ་བཟོ་བསྡད་ཀྱི་འདུག་དེ་ནས་ཁ་ཤས་ཀྱིས། རྒྱ་བོད་ཀྱི་ས་མཚམས་དེ་རི་བོ་ཁྲི་གླིང་ངམ་དེ་ལས་གཏུགས་བཞག་པ་ཡིན་ན། ཨ་ནི་ཨ་མདོ་མང་ཆེ་བ་དེ་མར་ཆོད་འགྲོ་གི་འདུག་ཟེར་དང་། ཨ་ནི་ངས་སྔོན་མ་ཅིག་བཤད་ཡོད་རེད་ད། རྒྱ་མཆོད་རྟེན་དཀར་ཆུང་ཟེར་ཡ་དེ་ཁྲི་ཀ་ལ་རེད་ཟེར་ཡ་དེ་ཁྲི་ཀ་ཡིན་ན་ཨ་ནི་སྐྱོན་འདི་རིང་འདི་རིང་ཡོད་རེད་ཟེར་ངས་ཅིག་བཤད་ཡོད་རེད། ཨ་ནི་དེ་ཚོ་དེ་ཡ་ག་འདྲས་རེད་ཟེར་ནས་ཡང་ང་སྒེར་ལ་དྲི་བ་དེ་འདྲ་དྲིས་ཀྱི་འདུག་ཕལ་ཆེར་འདི་ནས་ཡོང་མཁན་ཡིན་རྒྱུ་རེད་བསམ་འདུག་དེ་གནད་འགག་འདྲ་བོ་དེ་དེ་རེད། རྒྱ་མཆོད་རྟེན་དཀར་ཆུང་ཟེར་ཡ་དེ་ཕྱིས་སུ་ང་ཚོ་བོད་བཙན་པོའི་སྐབས་ཀྱི་མཐའ་མའི་རྒྱ་བོད་གཉིས་ཀྱི་ས་མཚམས་ཀྱི་སྐད་ཆ་དེ་བཤད་ཡོང་དུས་དེ་མང་ཆེ་བ་ཅིག་རྒྱ་མཆོད་རྟེན་དཀར་ཆུང་ཟེར་ཅིག་བཤད་ཀྱི་འདུག་བ། ཨ་ནི་རྒྱ་མཆོད་རྟེན་དཀར་ཆུང་ཟེར་ཡ་དེ་ཡང་ལོ་རྒྱུས་རྙིང་པ་ནང་ལ་ཡོད་མེད་དེ་ད་ལྟ་ཡ་ཡིན་ས་རེད། མཆོད་རྟེན་དཀར་ཆུང་ཟེར་ཡ་དེ་ཆོལ་ཁ་གསུམ་དབྱེ་བ་ཕྱེ་བའི་སྐབས་ཀྱི་མཆོད་རྟེན་དཀར་ཆུང་ཟེར་གྱི་ས་མཚམས་ཅིག་བཤད་ཡོད་རེད་བ། དེ་དང་རྒྱ་བོད་ཀྱི་ས་མཚམས་གཉིས་དེ་ཡར་མར་འཁྲུག་ཟེར་ན་མི་འདུག་ཕྱོགས་གཅིག་ནས་གཅིག་པ་འདྲ་བོ་ཆགས་ཀྱི་ཡོད་རེད། ད་ཆོལ་ཁ་གསུམ་ཕྱེ་ཡོང་དུས་མདོ་སྨད་ཆོལ་ཁ་གི་མར་སྣེ་དེ་རྒྱ་བོད་གཉིས་ས་མཚམས་ལ་ཡིན་དགོས་བཟོ་འདྲ་ཅིག་ཡོད་རེད་བ། ཆོལ་ཁ་གསུམ་ཕྱེ་ཡོང་དུས་རྒྱ་མཆོད་རྟེན་དཀར་ཆུང་ཟེར་ཅིག་ཡོང་གི་འདུག་བ། དེ་མ་གཏོགས་དེ་གི་སྔོན་ལ་རྒྱ་བོད་ཀྱི་ས་མཚམས་ལ་མཆོད་རྟེན་དཀར་ཆུང་ཟེར་དེ་འདྲའི་ཕལ་ཆེར་མི་འདུག་ཟེར། ལུང་ཤན་གྱི་རི་རྒྱུད་དང་ཧ་ལ་སྒང་དང་། དེ་ནས་རྒྱ་ཡུལ་སྟེང་བཟང་དང་ཟེར་ཡ་འདྲ་བོ། འོ་དེ་འདྲའི་མ་གཏོགས་ཀྱི་མཆོད་རྟེན་དཀར་ཆུང་ཟེར་དེ་ཡོང་གི་ཡོད་མ་རེད། ད་གང་ལྟར་བོད་བཙན་པོའི་སྐབས་ཀྱི་རྒྱ་བོད་ཀྱི་ས་མཚམས་དེ་ཁྲི་ཀ་བཟོས་བཞག་པ་ཡིན་ན། ཨ་ནི་བོད་བཙན་པོའི་སྐབས་ལ་ཨ་མདོ་ཕལ་ཆེ་བ་ཁྲི་ཀ་མན་ཆད་དེ་ཕར་ཆོད་འགྲོ་གི་འདུག་ཟེར་ན་དེ་ཁོ་ཏག་ཏག་བསྡད་ཀྱི་ཡོད་རེད་པ། ད་ད་ལྟ་རི་བོ་ཁྲི་གླིང་ཟེར་ཡ་དེ་ས་མཚམས་དེ་བཤད་ཡོང་དུས། 734་ལོ་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། མ་གཏོགས་བོད་དེ་བོད་བཙན་པོའི་སྐབས་ཀྱི་རྒྱ་བོད་ཀྱི་ས་མཚམས་དང་དེ་ཡང་མཐའ་མའི་གི་ཐག་གཅོད་འདྲ་བོ་དེ་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། དེ་ཁྱད་པར་ཏོག་ཙམ་ཡོད་རེད། 734་ལོ་ད་རྒྱ་བོད་ཀྱི་ས་མཚམས་འདྲ་བོ་དེ་བ་བྱས་པ་ཡིན་ན་ཡང་། གཅིག་བྱས་ན་དེ་ཡིན་མི་སྲིད་པ་གང་ཡང་མ་རེད་བསམ་གྱི་འདུག་བོད་བཙན་པོའི་གི་སྐབས་ཀྱི་ད་ཏུན་ཧོང་ཡིག་རྙིང་དེ་ཚོའི་ནང་ལོགས་ལ། དེ་གི་རྗེས་ལ་ཙོང་ཁ་ཆེ་ཆུང་ལ་དམག་བརྒྱབ་ཡོད་རེད་བ། ཙོང་ཁ་ཆེ་ཆུང་དེ་ཚོ་ལ་རྒྱ་ཡི་ཙོང་ཁ་ཆེ་ཆུང་ལ་དམག་དྲངས་ཟེར་ནས་བཤད་འདུག་བ། ཙོང་ཁ་ཆེ་ཆུང་ཟེར་ཡ་དེ་ཚོ་ལ་ད་དེ་ནས་ཕར་ཚུར་ཕྱིན་པ་ཡིན་ན་ད་ནི་ཟི་ལིང་གི་རྒྱུད་དེ་ཆགས་བསྡད་ཀྱི་ཡོད་རེད་བ། སྤྱིར་བཏང་གི་730་ནས་50་གི་བར་རོ་དེ་ལ་ད་ཐང་རྒྱལ་རབས་མངའ་ཐང་དར་བའི་གི་རྩེ་མོ་ལ་སོན་བསྡད་ཡོད་རེད་བ། དར་བའི་སྐབས་དེ་ཆགས་བསྡད་ཡོད་རེད་བ། དེ་བྱེད་དུས་མཁར་ཅོག་ཙེ་རི་བོ་ཁྲི་གླིང་དེ་གི་བར་དུ་ཡར་ཆགས་ཡོད་ན། ད་ལྟ་མཚོ་སྔོན་པོ་ཡན་ཆད་དེ་མཚོ་སྔོན་པོ་ཁོ་རང་དང་བཅས་པ་དེ་བོད་ཀྱི་འོག་ཏུ་ཡིན་པ་དེ་སྐབས་དེ་དུས་ཡང་ཁོ་གཅིག་གསལ་གྱི་ཡོད་རེད་བ། གཉིས་པ་དེ་མཁར་ཅོག་ཙེ་སླར་ཐོབ་ཟེར་ཡོང་དུས། དེ་སྔོན་ལ་ཡང་དེ་ས་ཕྱོགས་དེ་ཚོ་དེ་བོད་ཀྱི་ཡིན་པ། བོད་ཀྱི་ཡིན་ན་ཡང་ཐང་རྒྱལ་རབས་མངའ་ཐང་གི་དར་ཡོང་དུས་ནི་ཡང་དེ་ནས་ས་མཚམས་འབྱེད་དགོས་ཁེལ་ཡོད་བ། རྒྱ་བཟའ་ཀོང་ཇོ་མནའ་མ་བླངས་ཡང་དེ་ཚོ་དེ་ཡར་མར་བྱས་ནས་དེ་འདྲས་མི་སྲིད་པ་ད་གང་ཡང་མ་རེད་བསམ་འདུག་ཡིན་ན་ཡང་ད་དེ་གི་རྗེས་སུ་ནི་བོད་ཀྱི་མངའ་ཐང་དེ་དར་ཐང་རྒྱལ་རབས་དེ་ཉམས་རྒུད་འགྲོ་ཡོང་དུས་ནི་བོད་ཀྱི་དམག་དཔུང་དེ་ནས་མར་ཕྱིན་ནས་ཐ་ན་རྒྱ་ཡི་རྒྱལ་ས་ཡང་བླངས་པ། ནི། ད་ལྟ་ལུང་ཤན་གྱི་རི་རྒྱུད། ཆིན་ཧྲུའུ་གི་བར་དུ་རྒྱ་བོད་ཀྱི་ས་མཚམས་བཅད་པ་དེ་ཡོངས་གྲགས་ཆགས་ཀྱི་ཡོད་རེད་བ། ཆིན་ཧྲུའུ་དང་དེ་ཚོ་དེ་ཐོག་མའི་ད་རྒྱ་གི་ས་ཆ་ཡིན་པ་དེ་ད་དཔེ་དེ་བཤད་མ་དགོས་པ་རེད། ཀན་སུའུ་གི་ས་ཆ་དེ་ཚོ་དེ། ཡིན་ན་ཡང་བོད་བཙན་པོའི་མངའ་ཐང་དར་ཡོང་དུས། སྔོན་མ་རྒྱ་གི་ས་མཚམས་ཡིན་ན་ཡང་འདི་ཡན་ཆད་བོད་ཀྱི་ཡིན་ཟེར་ནས་ཡང་ས་མཚམས་བཞག་དགོས་ཁེལ་ནས་ཡང་བོད་ཀྱིས་ཡར་ལེན་ཡོང་འདུག་བ། དེ་ལྟར་དེ་བྱེད་དུས་སྐབས་དེ་དུས་ཡིན་པ་ཡིན་ན་ཞེ་པོ་ང་ཚོ་ཧང་སང་དགོས་ཡ་གི་སྐད་ཆ་ད་སྐད་མི་འདུག་སྟེ། ད་ས་དེ་གི་ཆགས་སྟངས་བཤད་ཡོང་དུས་ད་ཡང་ཁོ་དོགས་པ་འདྲ་བོ་ཅིག་རང་བཞིན་གྱིས་སླེབས་ཡོང་གི་རེད་ཤག་དེ་ནས་ངས་པར་བཞི་པ་ཅིག་བཏང་ཡོད་པ་དེ་ད་ང་ཚོ་བོད་ཀྱི་མཁར་རྙིང་པ་དེ་འདྲ་གི་པར་རེད། གནའ་སྔ་མོ་ང་ཚོ་བོད་ཀྱི་མཁར་མང་པོ་ཅིག་ཁོ་རི་གི་རྩེ་ལ་ཡར་ཁ་མཐོ་ས་ལ་བརྩིགས་ཡོད་རེད་བ། ཐང་ལ་མི་ཆགས་བྲག་རི་བཙན་པོ་འཛིན་ཟེར་ནས། བོད་ཀྱི་ལོ་རྒྱུས་རྙིང་པ་ནས་ཡོད་པ་ནང་བཞིན་བྱས་ནས། ད་བཙན་རྫོང་། ང་ཚོ་བོད་ཀྱི་གནའ་སྔ་མོ་གི་རྫོང་དང་མཁར་མང་པོ་ཅིག་ལ་རྩེ་རྩེ་རྩེ་ཟེར་ལབ་བསྡད་ཡོད་དེ། རི་འདྲ་ཅིག་གི་རྩེ་ལ་བརྩིགས་ཡོད་པའི་ཆ་ནས་ཡིན་སྲིད་པ་རེད་བསམ་གྱི་འདུག་ཡིན་ན་ཡང་རྦད་དེ་ཡང་ཁོ་རི་མཐོན་པོ་དེ་འདྲ་གི་རྩེ་ལ་བརྩིགས་ཡོད་པ་ཡིན་ན། ད་སོ་རྒྱབ་ས་འདྲ་བོ་མི་གཅིག་གཉིས་བསྡད་ནས་བེད་སྤྱོད་བཏང་ཡ་འདྲ་ཡིན་ན་མ་གཏོགས་གི་ཅིག་དམག་དཔུང་བསྡད་ནས་ཕར་རྒོལ་བྱེད་ཡ་དང་ཨ་ནི་ཚུར་རྒོལ་ཤུགས་ཆེན་པོ་བྱུང་བ་ཡིན་ན་དམག་ཁྲི་ཕྲག་མང་པོ་གསོག་ཐུབ་ཡ་གི་དེ་འདྲའི་གི་གནས་སྟངས་དེ་ཁག་པོ་རེད་བ། འོ་དེ་ཡིན་དུས་མཁར་ཅོག་ཙེ་ཟེར་དེ་ད་ག་འདྲ་ཡིན་ན་དེ་བསམ་བློ་བཏང་དགོས་ཀྱི་རེད་ཤག་ཁ་ཤས་ཀྱིས་ལབ་པ་ཡིན་ན་མཁར་ཅོག་ཙེ་ཟེར་དེ་ད་དཔེ་གལ་ཆེན་པོ་ཆགས་ཡོད་པ་དེ་ལས། རྒྱ་བོད་གཉིས་ཀྱིས་འཐབ་རྩོད་བྱེད་འདུག་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ཡོང་དུས། མཐའ་གཏུགས་པ་ཡིན་ན་མདོ་སྨད་ཀྱི་ཁྱོན་དེ་སུ་གིས་དབང་བསྒྱུར་བྱེད་མ་བྱེད་ཀྱི་འགག་རྩ་འདྲ་བོ་དེ་མཁར་ཅོག་ཙེ་དེ་སུ་གི་ལག་པ་ནང་ལ་ཡོད་མེད་དེ་ལ་འབྲེལ་བ་ཆགས་བསྡད་ཡོད་རེད་ཟེར། དམག་དོན་གྱི་ཐོག་ནས་ལྟ་ཡོང་དུས་ས་བབ་ཀྱི་ཆ་ནས་མཁར་ཅོག་ཙེ་དེ་སུས་ཟིན་པ་ཡིན་ན་དེ་མདོ་སྨད་དབང་དུ་འགྱུར་འགྲོ་གི་ཡོད་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་མར་པ་གི་རྣམ་ཐར་གྱི་ནང་ལོགས་ལ་སེང་དཀར་དགུ་ཐོག་གི་རི་དེ་སུས་ཟིན་པ་ཡིན་ན་ཨ་ནི་ལྷོ་ལུང་ཆེན་18་དེ་གི་དབང་བསྒྱུར་འགྲོ་རེད་ཟེར་གྱི་ཡོད། འོ་དེ་གི་བཟོ་འདྲ་བོ་ད་ས་བབ་ཀྱི་ཆ་ནས་གལ་ཆེན་པོ་ཅིག་རེད་ཟེར་ལབ་ཀྱི་འདུག་ད་དེ་ལབ་ཡོང་དུས་ངས་དེ་གལ་ཆེན་པོ་ག་འདྲས་སེ་ཆགས་ཀྱི་ཡོད་མེད་དེ་ད་དོགས་པ་འདྲ་བོ་ཅིག་ད་ལྟ་འོག་གི་མཁར་རྙིང་པ་དེ་ཚོ་ཡིན་ན། སྤྱི་བཏང་གི་ཡ་བྲག་རི་འདྲ་དེ་འདྲ་གི་རྩེ་ལ་ཡོད་རེད་དེ། ད་ལྟ་མཁར་ཅོག་ཙེ་ནང་བཞིན་རི་རི་སྒང་མཐོན་པོ་དེ་འདྲ་གི་རྩེ་ལ་རེད་མི་འདུག་ཁོ་མར་ཐང་ལ་བབས་ན་ཡིན་ན་ལས་སླ་བོ་པོ་ཏ་ལ་གི་བཟོ་ལ་དེ་འདྲ། ཨ་ནི་ཆུ་བ་ཁོ་ཐག་ཉེ་བོ། བོད་པ་གི་མཁར་རྫོང་མང་པོ་ཅིག་ངོས་ཀྱི་ཆུ་ལ་རྒྱབ་བྲལ་ཡོད་པ་དེ་འདྲ་ཆགས་བསྡད་འདུག་ལྷ་ས་གི་སྟག་རྩེ་ཡིན་ན་རེད། དེ་ནས་མར་གི་སྣེའུ་རྩེ་ཡིན་ན་རེད། ཆུ་ཤུར་ཡིན་ན་རེད། གོང་དཀར་ཡིན་ན་རེད། ད་དེ་ཚོ་རྫོང་སྐད་གྲགས་ཆེ་ཡ་རེད། གོང་དཀར་རྫོང་གནའ་སྔ་མོ་གི་ལ་ཡིན་ད། དེ་ནས་ཡར་གི་གཙང་ནས་ཡིན་ན་ད་ལྷ་རྩེ། གནའ་སྔ་མོ་གི་བོད་བཙན་པོའི་གི་ལྟེ་གནས་རྙིང་པ་འདྲ་བོ་ལྷ་རྩེ་རེད་བ། དེ་ཚོ་ཚང་མ་དེ་ངོས་གཅིག་ཏུ་ཆུ་ལ་བརྟེན། ཨ་ནི་རྩ་བའི་ཁོ་རང་བྲག་རྡོག་རྡོག་དེ་འདྲ་གི་རྩེ་ལ་བརྩིགས་ཀྱི་ཡོད་རེད་བ། དེ་ཚོ་དེ་དཔེ་འདྲ་ཆགས་པོ་ཡོད་རེད། ད་ད་ལྟ་དེ་རྦད་དེ་རི་སྐམ་གྱི་དེ་རི་མཐོན་པོ་ཞེ་པོ་ཅིག་དེ་གི་རྩེ་ལ་ཡར་སོང་བ་ཡིན་ན་ཡང་རྒྱ་ཆུང་ཆུང་མ་གཏོགས་ཞེ་པོ་ཆེན་པོ་མི་འདུག་ཨ། དེ་ཡིན་དུས་ཚུར་རྒོལ་ཤུགས་ཆེན་པོ་ཅིག་བྱུང་བ་ཡིན་ན། ད་དམག་འབུམ་བཞི་ཙམ་ཅིག་ཚུར་རྒོལ་བྱུང་བ་ཡིན་ན། དམག་ཁྲི་ལྔ་དྲུག་ཅིག་ད་རི་དེ་གི་སོ་ཁེབས་དགོས་རེད་ཟེར་ན། རི་དེ་གང་དམག་ཁྲི་དེ་ནི་ཤོང་ས་དང་བསྡད་ས་དང་སྐད་མི་འདུག་ཨ། ལྷག་པར་དུ་རི་དེ་མཐའ་བསྐོར་བ་ཡིན་ན། ཆུ་མེད་པ་ཡིན་ན། དཔེ་ཁག་པོ། མཐའ་བསྐོར་བདེ་བོ་རེད་བ་ད། བན་མཐའ་མ་ནས་བསྐོར་བཞག་པ་ཡིན་ན་རི་གི་རྩེ་ནས་ཞིབ་ཞིབ་བྱས་ཡོང་མཁན་ཡོད་མ་རེད། ད་ལྟ་བོད་པ་གི་མཁར་རྫོང་རྙིང་པ་དེ་ཚོ་འདྲ་བོ་ཆ་མཚོན་པ་ཡིན་ན། མཐའ་བསྐོར་ཡ་དཔེ་ཁག་པོ་ཡོད་རེད། འཁྲིས་ནས་བསྐོར་དགོས་ན་ནི་གང་ནས་མར་མདའ་རྒྱག་དགོས་རེད་བ། ཐག་རིང་པོ་ནས་བསྐོར་བ་ཡིན་ན། ཨ་ནི་ཡང་འཁྲིས་ལ་ཆུ་དང་དེ་ཚོ་ཚང་མ་ཡོད་རེད་བ། འོ་དེ་གི་ད་དེ་ག་འདྲ་ཡིན་ན་ང་ཚོ་ལྟ་ཡ་ཅིག་རེད་ཤག་བསམ་བསམ་འདྲ་ཅིག་འདུག་ད་ཁ་སང་ངས་ག་མང་པོ་ཅིག་མར་བང་སྒྲིག་ཤེས་དགོས་བསམ་སྟེ་དེ་འཕྲོ་ནས་ཆད་དུས། ད་ད་ལྟ་ཏག་ཏག་བསྡད་ཀྱི་མི་འདུག་ང་དེ་ལམ་ཁ་ཅིག་བཟོས་ནས་བཤད་བསྡད་ཀྱི་ཡོད། ཡིན་ན་ཡང་ད་མཇུག་བསྡུ་བའི་དོན་དུ་སྡོམ་འདྲ་ཅིག་བརྒྱབ་ནས་ཞུས་པ་ཡིན་ན། ག་རེ་བཤད་རྒྱུ་བ་དེ་མཁར་ལྕགས་རྩེ་གི་གཡུ་འཁྲུག་འདི་བྱས། དེ་ག་དུས་བྱུང་མིན་དེ་729་ནས་ 755་གི་བར་དུ་བྱས། 729་ལོ་བོད་ཀྱི་ལག་ནས་རྒྱ་ལ་ཕར་ཤོར། 41་ལོ་རྒྱ་གི་ལག་ནས་བོད་ཀྱིས་ཚུར་འཕྲོག། ཡང་49་ལོ་བོད་ཀྱི་ལག་ནས་རྒྱ་གིས་ཕར་འཕྲོག། ཡང་55་ལོ་རྒྱ་གི་ལག་ནས་བོད་ཀྱིས་ཚུར་འཕྲོག། འདུག་སེ་བྱས་ཀྱི་ད་ལོ་རྒྱུས་དེ་དང་ཨ་ནི་དུས་ཚོད་དེ་དེ་གའི་རིང་ལ་ཆགས་བསྡད་ཡོད་རེད་བ། དེ་ནས་འཐབ་འཕྲོག་བྱེད་མཁན་དེ་ད་ཁོ་ཤུགས་མ་ཐོབ་ཀྱི་ཧ་གོ་ཐུབ་ཡ་ཅིག་རེད། དེ་གང་གིས་ཟེར་ནས་དམིགས་བསལ་ཞུ་དགོས་ཡ་གང་ཡང་མི་འདུག། ཨ་ནི་ག་རེ་བྱས་ནས་རེད་ཟེར་ཡོང་དུས་ཨ་ནི་ས་ཆ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་བ། ཁ་ཤས་ཀྱིས་ལབ་པ་ཡིན་ན་མདོ་སྨད་དེ་སུས་དབང་བསྒྱུར་མ་བསྒྱུར། མཁར་ལྕགས་རྩེ་དེ་སུ་གི་ལག་ལ་ཡོད་མེད་དང་འབྲེལ་བ་ཆགས་བསྡད་ཡོད་རེད་ཟེར། གང་ལྟར་མཁར་ལྕགས་རྩེ་དེ་དེ་ཡིན་མིན་ལ་མ་ལྟོས་པ་དེ་གི་ཐོག་ལ་འཐབ་འཕྲོག་བྱེད་སྟངས་ལ་བལྟས་ཡ་ཡིན་ན་ས་ཆ་དེ་གལ་ཆེན་པོ་ཅིག་བརྩི་གི་ཡོད་པ་དེ་རྦད་དེ་མངོན་གསལ་དོད་པོ་རེད་ཤག། དེ་ནས་ག་འདྲས་སེ་འཐབ་འཕྲོག་བྱས་པ་རེད་ཟེར་ཡོང་དུས། ད་གསལ་པོ་ཟེར་མཁན་ཡོད་མ་རེད་དེ། གང་ལྟར་ཞིབ་གསལ་ཕྲ་འཁོར་ལོ་བསྐོར་ནས། བོད་པའི་དམག་མི་ཡིན་ན་དེ་མཁར་སྲུང་མཁན་ག་ཚད་ཡོད་དེ་ཚོ། བསད་ལུགས་བཟུང་ལུགས་དེ་ཚོ་དེ་གསལ་པོ་འདུག་བ། ནི་ཕར་ཡིན་ན་ཡང་། བོད་པ་གི་དམག་མི་400་ཙམ་ཅིག་གིས་རྒྱ་མིའི་དམག་མི་ད་ཁྲི་གཅིག་ལྷག་ནི་བསད་ཡོད་བ། འདུག་སེ་གི་སྐད་ཆ་བཤད་ཀྱི་འདུག། ད་དེ་ཚོ་དེ། དེང་སང་རྒྱ་དང་ཀོ་རི་ཡའི་གློག་བརྙན་དེ་ཚོ་ནང་ལོགས་ལ་དེ་འདྲ་བོ་ཡོད་རེད། དེ་ཚོ་ལྟ་དུས། དེ་ཚོ་ཡར་དྲན་ཡོང་གི་འདུག་བ། དེ་ནི་གློག་བརྙན་དེ་ཚོ་ཡང་བསྐྱར་ཐེངས་གཅིག་གཉིས་དེ་འདྲ་ལྟ་ཤོག་འདུག། ངས་ཁ་སང་ཅེ་བཙན་ཡིན་དེ་གློག་བརྙན་དེ་ཚོ་ཡང་བསྐྱར་རག་མ་སོང་། ནམ་རྒྱུན་ལྟ་བསྡད་ཀྱི་གློག་བརྙན་དེ་ནི་མང་པོ་མཐོང་ཡ་འདུག་བ། མི་100་200་ཙམ་དང་ཡང་ཁ་ཤས་མི་20་30་ཙམ་གྱི་མཁར་དེ་འདྲ་སོང་ནས་ནི་དམག་མི་ཁྲི་ཕྲག་མང་པོ་ལ་ཁ་གཏད་བཅག་ནས། ད་ཁོ་ཚོ་ཟ་ཡ་འཐུང་ཡ་མེད་ན་སྡུག་རུས་བརྒྱབ་ནས་མཁར་སོང་ནས་མཐའ་སྔ་མ་མཁར་སོང་ཐུབ་པ་འདྲ་བོ། ཡང་གློག་བརྙན་ཁ་ཤས་ནང་ཁོ་ཚོ་ཚང་མ་མཐའ་མ་རང་སྲོག་བློས་གཏོང་བ་འདྲ་བོ་དེ་འདྲ་གི་གློག་བརྙན་ཡ་ང་བོ་དེ་འདྲ་ཡོད་རེད། དེ་ཚོ་མཐོང་ཡོང་དུས་མཁར་ལྕགས་རྩེ་གི་གཡུལ་འགྱེད་དེ་ཚོ་ཡར་དྲན་ལྷོང་ལྷོང་བྱས་དེ་འདྲ་འདུག་བ། དེ་ནས་ག་ཚོད་ཟེར་ཡ་འདྲ་བོ་ཆ་མཚོན་པ་ཡིན་ན། ད་དམག་མི་ག་ཚོད་འདྲ་ལབ་པ་ཡིན་ན། ཨ་ནི་བོད་པའི་དམག་མི་སྤྱི་བཏང་མཁར་སྲུང་མཁན་མཚམས་མཚམས་ལ་600་ཡོད་པ། མཚམས་མཚམས་400་ཡོད་པ། ཨ་ནི་མཁར་ལྕགས་རྩེ་ཚུར་ལེན་པའི་སྐབས་སུ་ཡིན་ན་མཚམས་མཚམས་ལ་ཨ་ནི་དམག་མི་འབུམ་བཞི་ཙམ་ས་ཕྱོགས་དེ་ལ་བོད་པས་དྲངས་ཡོད་པ། རྒྱ་གི་ཡིན་ན་དམག་མི་ཁྲི་དྲུག་ཙམ་དེ་འདྲ་བཏང་གི་ཡོད་པ། སྤྱི་བཏང་མཚོ་སྔོན་གྱི་ཕྱོགས་ལ་དམག་མི་ཁྲི་བདུན་བརྒྱད་དེ་འདྲའི་བཞག་གི་ཡོད་པའི་བཟོ་འདྲ་ཞིག་འདུག་རྒྱ་གི། ད་སྐབས་དེ་དུས་ཁོ་ཚོ་གི་ས་དེ་ཟིན་བསྡད་པའི་སྐབས་སུ་ལ་ཡིན་ད། ད་ཡོག་ལ་མཚོ་སྔོན་ཤོར་ཕར་བཞག་དུས་ཀན་སུའུ་ལ་ཡར་ཡོང་ཐུབ་ཡོད་མ་རེད་བ། བོད་པ་གི་ནམ་རྒྱུན་དུ་བ་ལ་དམག་མི་ཁྲི་ཁ་ཤས་ཙམ་བཞག་གི་མེད་འགྲོ་བསམ་ས་རེད། 49་ལོ་རྒྱ་གི་མཁར་ལྕགས་རྩེ་ཕར་ཅིག་ལེན་འགྲོ་དུས། དེ་གཡས་གཡོན་ནས་ད་བོད་པ་གི་དམག་སྒར་ཐ་རེ་ཐོ་རེ་དེ་གི་གཏོར་འོང་དུས། དེ་སྐད་ཆ་བཤད་སྟངས་བྱས་པ་ཡིན་ན། གཡས་གཡོན་མཚོ་སྔོན་པོ་རྒྱ་རྒྱུད་དུ་བ་ལ་བོད་པ་གི་དམག་མི་ཁྲི་གཅིག་ཡས་མས་ཅིག་ཡོད་ས་ཡོད་སྲིད་བསམ་བསམ་རེད་ཤག། དེ་ཚོ་ཡང་མཐར་སྐྲོད་བཏང་ནས། མཚོ་སྔོན་པོ་གི་དཀྱིལ་ལ་གླིང་ཕྲན་ཅིག་ཡོད་ས་རེད། དེ་ལ་རྒྱ་ནག་གི་དམག་སྒར་ཅིག་བཙུགས་ནས་འདུག་སེ་བྱས་པ་རེད་ཟེར། དེ་48་ལོ་བྱས་ཤག་བསམ་སོང་། 49་ལོ་མཁར་ལྕགས་རྩེ་དེ་ལེན་འདུག་ཨ། ཡིན་ན་ཡང་49་ལོ་མཁར་ལྕགས་རྩེ་བོད་པ་གི་ཕར་ད་ལེན་ཐུབ་ཡོད་མ་རེད་དེ། མཚོ་སྔོན་པོ་གི་དཀྱིལ་ལ་རྒྱ་གི་དམག་སྒར་ཅིག་བཙུགས་ཡོད་རེད། དེ་བོད་པས་གཏོར་ཤག། གཏོར་སོང་ལབ་ནས་རྒྱ་ཁོ་རང་བྲིས་ཡོད་རེད། 48་ལོ་ཁོ་ཚོས་མཚོ་གི་དཀྱིལ་གི་གླིང་ཕྲན་དེ་ལ་ནི་དམག་སྒར་བཙུགས་ནས། ད་དམག་སྒར་ལྟེ་བ་ནས་བཙུགས་མེད་འགྲོ། ས་བཙན་པོ་འདྲ་ཅིག་ངོས་འཛིན་བྱས་ཡོད་ཀྱི་རེད་བསམ་འདུག། མཚོ་མཐའ་བསྐོར་ཏེ་ཡོད་རེད་བ། མཚོ་གི་མཐའ་བསྐོར་ཏེ་ཡོད་རེད་བ། ཡིན་ན་ཡང་དགུན་ཁ་འཁྱག་པ་རྒྱག་པའི་ཁ་ཐོག་དེ་ལ་ནི་བོད་པ་གི་དམག་རྒྱབ་རྒྱབ་བྱས་ནས་ནི་གཏོར་སོང་ཟེར་ནས་ཁོ་ཚོས་དེ་བྲིས་འདུག་བ། འོ་དེ་འདྲ་བྱས་ནས་རེད། ད་བསད་ཡ་གཏུབ་ཡ་ག་ཚོད་ཚུད་ཟེར་ཡ་དེ་ད་ཤོག་ཤོག་ང་ཚོ་གང་མ་ཞུ་བསྡད་ཡ་དེ་གི་རེད། ད་དེ་གི་ཤུགས་རྐྱེན་འདྲ་བོ་ག་ཚོད་ཐེབས་ཡོད་རེད་ཟེར་ཡ་དེ། དེ་ཡང་ད་གོང་དུ་ཞུ་ཡ་དེ་གི་རེད། དེ་སོགས་ལག་པ་སླེབས་པ་ཡིན་ན་ནི་ས་ཕྱོགས་དེ་དེ་གི་དབང་བསྒྱུར་འགྲོ་གི་རེད་ཟེར་ཡོང་དུས་ཁོ་ཤུགས་རྐྱེན་ཆེན་པོ་འདྲ་བོ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་གཅིག་པོ་གི་ཡིན་ན་མིན་ན་གང་ལྟར་དེ་ཆ་ཆ་ཆ་ལ་འགྲོ་བསྡད་ཡ་ཅིག་རེད་ཤག་དེ་ཉིན་དེ། ད་དེ་འདྲའི་འདྲ་བོ་ཅིག་མ་གཏོགས་ང་ད་ལྟ་དམིགས་བསལ་འདི་ཞུས་ན་བསམ་བསམ་དེ་འདྲ་སྐད་དྲན་གི་མི་འདུག།